འོ་ཡ། ད་ང་ཚོ་སློབ་ཚན་འགོ་ཚུགས། ད་དེ་རིང་རླུང་སྟོབས་དེ་ཡིན་པ་རེད། ད་རླུང་སྟོབས་ཟེར་རྒྱུ་དེ། ལུས་འཁྱག་པ་དང་ཁ་ཟས་མི་འཕྲོད་པ་ཟོས་པ། ལུས་ཀྱི་སྲིན་བུ་འཁྲུགས་པ་སོགས་ཀྱི་དེ་ནས། ཕོ་བ་སོགས་སུ་གློ་བུར་དུ་རླངས་ཀྱིས་རེག་བསྣུན་པ་ལྟ་བུའི་ན་ཟུག་དྲག་པོ་འབྱུང་བ་དེ་འདྲའི་རྗེས་ལ་རླུང་སྟོབས་ཞེས་བརྗོད་པ་ཡིན། ད་དེ་ནི་དེ་ཡིན་པའི་ཤེས་བྱེད་འདྲ་པོ་དེ། འཕྲུལ་གྱི་ལྡེ་མིག་ལས་རླུང་སྟོབས་ནི་ནད་ཀྱི་མངོན་ཚུལ་རླངས་ཀྱིས་རེག་བསྣུན་པ་ལྟ་བུའི་གློ་བུར་དུ་ན་ཟུག་དྲག་པོ་ལྡང་བ་ཅན་ནོ་ཟེར། ད་རླུང་སྟོབས་སྤྱི་འདྲ་པོ་ཅིག་བཤད་ཡོང་དུས་བྱས་ན་དེ་ལྟ་བུ་ཅིག་རེད། འོ་དེ་འདྲ་ཡིན་དུས་རླངས། རླངས་ག་རེ་རླངས་རེད། འོ་ནད་ཀྱི་མངོན་ཚུལ་དེ་རླངས་ཀྱིས་རེག་བསྣུན་པ་ལྟ་བུ། འོ་དེ་ནས་ན་ཟུག་དྲག་པོ་འབྱུང་བ་ཅན། འཐབ་ཟེར་རྒྱུ་དེ་འདྲ་བ། འདྲ་བའི་དེ་ནས་ཆ་དེ་འདྲ་བོ་ཅིག་ལ་གསུངས་པ་ཡིན་པ་རེད། ད་རླུང་སྟོབས་ཟེར་རྒྱུ་དེ་ནད་ཀྱི་མངོན་ཚུལ་དེ་རླུང་བུས་རེག་བསྣུན་པ་ལྟ་བུ་དེ་ལྟ་བུ་ཅིག་འབྱུང་བ་དེ་ལ་འཐབ་ཞེས་བརྗོད་པ་ཡིན་པ་རེད། འོ་འདི་ད་ལྟ་ཁ་སང་ཞུས་པ་འདྲ་བོ་ཐབས་དང་ཤེས་རབ་ཀྱི་ཐབས་དེ་ལ་ད་གོ་མི་དགོས་པ་བྱས། འདི་འཐབ་ནི་འདྲ་བའི་ཆ་ལའོ་ཟེར། གོང་མའི་པདྨ་ནང་ལ་དེ་ལྟ་བུ་ཞིག་གསུངས་ཡོད་པ་རེད། ད་རླུང་འཐབ། ལྷོག་འཐབ། གཟེར་འཐབ། དུག་འཐབ། འོ་གྲུམ་འཐབ། འོ་ད་དེ་འདྲའི་ཐབས་མང་པོ་ཅིག་ཡོད་པ། ད་དེ་འདྲའི་འདྲ་བའི་ཆ་གི་དེ་འདྲའི་ཡིན་པ་རེད། ད་འདི་རླུང་སྟོབས་ཟེར་རྒྱུ་དེ། དེ་ནི་ནད་ཀྱི་མངོན་ཚུལ་དེ་རླུང་བུས་རེག་བསྣུན་པ་ལྟ་བུ་དེ་ལྟ་བུ་ཅིག་ནད་ཀྱི་མངོན་ཚུལ་འབྱུང་བ་དེ་ལ་རླུང་སྟོབས་ཞེས་བརྗོད་པ་ཡིན་པ་རེད། ད་རླུང་སྟོབས་དེ་ལ། དེ་ནས་རྒྱུད་ནང་ལ་ད་མང་པོ་གསུངས་པ་རེད། དེ་ནས་ནང་གསེས་སུ་དབྱེ་ན་རླུང་སྟོབས་རིགས་ཀྱི་སྒོ་ནས་དབྱེ་ན། དེ་ནས་ད་འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་དེ་ནང་ལ་ཚ་རླུང་དང་གྲང་རླུང་དང་བསིལ་རླུང་དང་མཉེན་རླུང་དང་བཞི་སྟེ། ད་རྒྱུད་ནང་ལ་དེ་ལྟ་བུ་ཡིན་པ་རེད། དེ་དབྱེ་བ་མི་འདྲ་བ་རིགས་ཀྱི་དབང་དུ་བྱས་ན་བཞི་བྱས། དེ་ལ་ད་ནང་གསེས་སུ་དབྱེ་ན་དེ་ནས་མན་ངག་རྒྱུད་ཀྱི་རླུང་སྟོབས་གསོ་བའི་ལེའུ་ནང་ལ་ད་མང་པོ་དེ་འདྲ་ཞིག་གསུངས་ཡོད་པ་རེད། ད་མདོར་བསྡུས་ནས་བཤད་ན། ད་རླུང་སྟོབས་ཟེར་རྒྱུ་དེ་ག་འདྲ་ཅིག་ལ་བྱུང་བ་རེད་ཟེར་ན། ཕོ་ལོང་གི་སྲིན་བུ། ད་ཕོ་བ་གི་སྲིན་བུ་བྱས། ལོང་གི་སྲིན་བུ་བྱས། དེ་ནས་དེ་དག་གི་སྲིན་བུ་དེ་དག་ཐམས་ཅད་དེ་རྣམ་པ་མ་གྱུར་པའི་སྐབས་སུ་ད་ཁ་སང་གོང་དུ་ཞུས་པ་ལྟ་བུ་དེ། ལུས་སྐྱེད་པར་བྱེད་པ་དང་ལུས་གནས་པར་བྱེད་པའི་རྒྱུ་ལྟ་བུ་དེ་འདྲ་བོ་བྱས་ཡོད་རེད། ད་རྣམ་པ་བྱེད་པ། རྣམ་པ་གྱུར་ནས་དུས་ལྡན་ཟས་སྤྱོད་བཞི་པོ་གང་རུང་གི་རྐྱེན་གྱིས་སྐྱེད་པའི་ཚེ་ལ། དེ་ནས་ནད་དུ་གྱུར་པ་དེ་ལྟ་བུ་ཅིག་ཡིན་པ་རེད། ད་དེ་ནས། དེ་འདྲ་ཡིན་དུས་དེ་ནས་ཕོ་བ་དང་ལོང་གི་སྲིན་བུ་ཚ་གྲང་གི་རྐྱེན་དང་ཁ་ཟས་མ་འཕྲོད་པས་ལོང་བ་སོགས་ལས་བྱུང་ཟེར། ད་ཕོ་ལོང་གི་སྲིན་བུ་དེ་ནས་ཚ་གྲང་གི་རྐྱེན། དེ་ནས་དེ་འདྲ་གི་རྐྱེན་དང་། དེ་ནས་ཁ་ཟས་མ་འཕྲོད་པ་གིས་ལོང་བ་སོགས་ལས། ལོང་བ་ལས་འབྱུང་བ་ཡིན་ཟེར། འོ་དེ་ལྟ་བུ་ཅིག་གསུངས་པ་རེད། ད་འདི་དེ་དཔེར་ན། ཁ་ཟས་མ་འཕྲོད་པ་དེ་འདྲ་ཟོས་པ་ཅན་གྱིས། དེ་ནས། ད་མི་འཕྲོད་པའི་ཟས་ཟེར་རྒྱུ་དེ། དེ་ཟས་ན་ནི་དེ་ནས་དུག་ལྟ་བུ་དེ་འདྲ་གི་འགྱུར་འགྲོ་བ་ཡིན་པ་རེད། དེ་ཡིན་དུས་སློབ་དཔོན་དཔའ་བོ་གིས་མི་འཕྲོད་ཟས་ནི་ཟོས་པས་ན། ངེས་དང་ཡང་ན་འཆི་བར་འགྱུར་རོ་ཟེར། འོ་དེ་ལྟ་བུ་ཅིག་གསུངས་པ་རེད། ད་མི་འཕྲོད་པའི་ཟས་ཟེར་རྒྱུ་དེ་ཁ་ཟས་མ་འཕྲོད་པ་ཟེར་རྒྱུ་དེ་ག་འདྲ་ཅིག་ལ་ཟེར་རེད་ཟེར་ན། དེ་ནས། རྫས་གང་རུང་གིས་ལྷན་ཅིག་ཏུ་སྦྱར་ནས་ཟ་མི་རུང་བ་དེ་ཚོ་ཐམས་ཅད་དེ་ལྷན་ཅིག་ཏུ་ཟོས་པ་དེ་ལ། འོ་ད་དེ་ཚོ་དེ་ལ་ཁ་ཟས་མ་འཕྲོད་པ་ཟོས་པ་ཞེས། རྒྱུད་ནང་ལ་ཤ་མོ་ཡོ་ག་མར་ལས་བརྔོས་པ་དང་། ཁྱིམ་བྱའི་ཤ་དང་ཞོ་སྤྲིས་ཟ་བ་དང་། མ་སྲིན་ཁ་བའི་ནང་དུ་ཞག་གཅིག་བཞག་བཤད་པའི་མེ་ར་ཧ་རི་ཏྲ་ཤ་ཟས་ཟེར། འོ་ད་དེ་འདྲ་བོ་ཅིག་གསུངས་ཡོད་བ། འོ་དེ་བཤད་རྒྱུད་ནང་ལ་མི་འཕྲོད་པའི་ཟས་ཀྱི་སྐོར་རུ་དེ་ལྟ་བུ་ཅིག་གསུངས་ཡོད་ལ། དེ་ནས་མན་ངག་རྒྱུད་ཀྱི་མ་གི་དེ། འོ། དེ་ནས་གྱུར་དུག་བཅོས་པ་གི་སྐབས་ལ་དེ་ལྟ་བུ་ཅིག་གསུངས་ཡོད་པ་རེད། འོ་དེ་འདྲ་ཡིན་དུས་ད་ཁ་ཟས་མ་འཕྲོད་པ་གི་དེ་འདྲའི་རྐྱེན་གྱིས་སློང་བ་ལས་དེ་ནི་རླུང་སྟོབས་ཀྱི་ཟེར་དེ་ནད་དེ་བྱུང་བ་ཡིན་གསུངས། ད་གཅིག་ནས་ཕོ་ལོང་གི་སྲིན་བུ་དེ་ཚོ་ལ་དུས་ལྡན་ཟས་སྤྱོད་གང་རུང་གི་རྐྱེན་གྱིས་བྱས་པ་དང་། འོ་ད་དེ་ནི་ཚ་གྲང་གི་རྐྱེན། འོ་དེ་འདྲའི་གི་རྐྱེན་བྱས་པ་དང་ཁ་ཟས་མ་འཕྲོད་པ་དེ་ནས་རྐྱེན་བྱས་པ་དེ་ཚོ་ཐམས་ཅད་ཀྱི་དེ་ནས། རླུང་སྟོབས་ཞེས་པ་ནད་དེ་བྱུང་བ་ཡིན་གསུངས་པ་ཡིན། ད་འདི་དབྱེ་བ་མང་ཡང་ཟེར། ད་དེ་ནང་མན་ངག་རྒྱུད་ནང་ལ་དེ་ནས། དྭངས་རླུང་དང་སྣོད་རླུང་དང་ད་དེ་འདྲ་མང་པོ་ཅིག་གསུངས་ཡོད་བ། འོ་དེ་ནས་དབྱེ་བ་མང་ཡང་གསུངས། དབྱེ་བ་མང་ཡང་། ད་དེ་དག་ཐམས་ཅད་དེ་ཧྲིལ་གྱིས་དྲིལ་ནས་བཤད་ན། ནས་ཚ་ལོང་དང་གྲང་ལོང་བསིལ་ལོང་དང་མཉེན་ལོང་བཞིན་དུ་འདུས་པ་ཡིན་གསུངས། ད་ཁྲག་མཁྲིས་དེ་ནས་ཁྲག་མཁྲིས་ཚ་བའི་རྒྱུ་བྱས་ནས་བྱུང་བ་དེ་ལ་ཚ་ལོང་བྱེད། བད་རླུང་གྲང་བའི་རྒྱུ་བྱས་པ་དེ་ལ་གྲང་ལོང་ཞེས་བྱེད་པ་ཡིན་པས། ད་ཕོ་ལོང་གི་སྲིན་བུ་འཁྲུགས་པ་ལས་བྱུང་བ་དེ་ལ་སྲིན་ལོང་ཞེས། དེ་ནས་གཉན་ནད་དེ་ནས་བབས་པ་དེ་འདྲ་ལ་གཉན་ལོང་ཞེས། གཉན་འདྲེས་པ་གི་ནད་དེ་ལ་གཉན་ལོང་ཞེས། ད་རྣམ་པ་བཞི་རུ་འདུས་ཀྱི་རེད་གསུངས། ད་གང་ཡང་སླེབས་ནས་འོག་ན་ཕོ་བའི་རླུང་ལྟ་བུ་བྱེད། ད་དེ་དག་གོང་དུ་བཤད་པ་ལྟ་བུ་དེ་ནས་ཚ་ལོང་དང་གྲང་ལོང་དང་བསིལ་ལོང་དང་མཉེན་ལོང་བཞི་པོ་དེ་གང་དང་གང་ཡིན་ན། ད་དེ་འདྲའི་བབས་ས་དེ་སླེབས་ནས་འོག་ན་བ་དེ་ཕོ་བའི་རླུང་ལྟ་བུ་ཞེས་བརྗོད་པ་ཡིན་པའི་ཕྱིར། འོ་ད་སླེབས་ནས་འོག་ཏུ་ན་བ་དེ་ལ་ཕོ་བའི་རླུང་ལྟ་བུ་བྱེད། ལྟེ་བའི་འོག་དེ། ལྟེ་འོག་གི་ཐད་དུ་ན་བ་དེ་ལ་རྒྱུ་མའི་རླུང་ལྟ་བུ་བྱེད། ད་རྒྱུ་མ་དེ་སླེབས་ན་གི་འོག་དེ་ལ་ཕོ་བ་ཡོད་པ་རེད་བ། ཕོ་སྨད་དེ་གི་འདྲེས་མཚམས་དེ་ད་སླེབས་ནས་འོག་དེ་ཡིན་པ་རེད། འོ་དེ་འདྲ་ཡིན་དུས་དེ་ནས་དེའི་གནས་སུ་ན་བ་དེ་ལ་ཕོ་བའི་རླུང་ལྟ་བུ་ཞེས་བརྗོད་པ་དང་། ལྟེ་བའི་འོག་ཏུ། ལྟེ་འོག་ཚངས་ཁུང་ཁམས་གསུམ་རྒྱུད་དུ་སོང་། ལྟེ་འོག་ཚངས་ཁུང་ཁམས་གསུམ་རྒྱུ་སྨད་སོང་ཟེར་གསུངས་ཡོད་པ། ལྟེ་བའི་འོག་དེ་ན་བ་དེ་འདྲ་བྱུང་སོང་ན་ནི། དེ་ནས་རྒྱུ་མ་གི་རླུང་ལྟ་བུ་ཞེས་བརྗོད་པ་ཡིན་པ་དང་། ལྟེ་སྐོར་ན་བ་དེ་ལོང་ལོང་ཡིན་ཟེར། དེ་ནས་ལྟེ་བའི་གཡས་གཡོན་ཚོན་རེ་ལོང་གི་དེར། དེ་ནས་གཡས་གཡོན་ཚོན་རེ་ལོང་བུ་སོང་ཟེར། རྒྱུད་ཕྱི་མ་གི་མེ་བཙའི་ལེའུ་ནང་ལ་དེ་ལྟ་བུ་ཞིག་གསུངས་ཡོད་པ། འོ་དེ་དག་གི་ལྟེ་བ་གི་སྐོར་དེ་ཚོ་ལྟེ་སྐོར་ཟེར་བ། ལྟེ་བའི་ཉེ་འཁོར་དེ་ཚོ་ན་བ་བྱུང་སོང་ན་ནི། དེ་ནས་ལོང་གི་རླུང་ལྟ་བུ་ཡིན་གསུངས། ད་དེ་ལོང་གི་རླུང་ལྟ་བུ་དེ་ལ་ནང་གསེས་སུ་དབྱེ་ན། དེ་ནས་རྣམ་པ་གསུམ་ཡོད་པ་རེད། ད་ཁོ་ལོང་གི་ཆགས་ལུགས་ལ་ལྟོས་ནས་དེ་ནས་རྣམ་པ་གསུམ་བྱས། ལོང་ལ་ད་དེ་ནས་གཡས་ངོས་ནས་ཡར་གྱེན་དུ་གནས་པ་དེ་ལ་མཁྲང་ལོང་། དེ་ནས་གཡོན་ངོས་ཤས་ཆེར་གནས་པ་དེ་ལ་སྲིན་ལོང་། ད་དབུས་སུ་ཕར་འཕྲེད་ལ་ཐད་ཀར་གནས་པ་དེ་ལ་རྩམ་ལོང་ཟེར། འོ་ད་འདི་དེ་ལྟ་བུ་ཅིག་བཤད་པ་ཡིན་པ་རེད། ད་འདི་གཡས་པ་མཁྲང་ལོང་། གཡོན་པ་སྲིན་ལོང་དང་དབུས་མ་རྩམ་ལོང་ཞེས་བྱ་ལོང་གི་ཡུལ་ཟེར། དེ་ནས་བྱུང་ཁུངས་ཡོད་དེའི་ནང་ལ་དེ་ལྟ་བུ་ཅིག་གསུངས་ཡོད་པ། ད་གཡས་པ་མཁྲང་ལོང་ཞེས་བརྗོད་པའི་ད་འདི་ལ་རླངས་ལྟ་བུ་གི་རླངས་དེ་བཞག་པ་རེད། དེ་ནས་རྒྱུད་ནང་ལ་དེ་བྱུང་ཁུངས་ཡོད་དེའི་ནང་ལ་བཤད་པ་དེ་གཡས་པ་མཁྲང་ལོང་། གཡོན་པ་སྲིན་ལོང་། དབུས་མ་རྩམ་ལོང་ཞེས། དེ་ནས་ལོང་ག་གི་ལོང་དེ་ལ་ན་རོ་ལོང་གི་ལོང་དེ་བརྗོད་ཡིན་པ་རེད། ད་འདི་གཡས་ངོས་མཁྲང་ལོང་ཞེས་བརྗོད་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། འོ་དེ་ནས་མཆིན་པ་དེ་ཁྲག་གི་རྟེན་ཡིན་པ་དེ་དང་། དེ་ནས་ཁད་ཉེ་བར་གནས་པ་དེ་ལ་མཁྲང་ལོང་ཞེས་བརྗོད་པ་ཡིན་པ་རེད། མ་གཏོགས་ད་འདི་ནང་ལ་ཁྲག་གཅིག་པོ་ཅིག་གནས་བསྡད་པ་དེ་འདྲ་ཅིག་རེད་པས། དེ་མ་རེད་ད། གཡོན་ངོས་སྲིན་ལོང་ཟེར། ད་དེ་ནས་དེ་གཡོན་ངོས་སྲིན་ལོང་དེ་ད་དེ་ལོང་ག་གི་གཞུག་དེ་ལོང་གཞུག་དེ་ཡིན་པ་རེད། ད་ལོང་གཞུག་དེ་ལ་སྲིན་པོ་དེ། དེ་ནི་ལོང་ལ་གནས་པའི་སྲིན་པོ་ཕལ་མོ་ཆེ་ཐམས་ཅད་གནས་འདི་ལ་གནས་པ་ཞེས་བྱ་བ་ཡིན་དུས་འདི་ལ་སྲིན་ལོང་ཞེས་བརྗོད་པ་ཡིན་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་པ་རེད་མ་གཏོགས་འདི་དེ་ནས་ཡང་ཁོ་སྲིན་ཐམས་ཅད་དེ་དེ་ངོས་ཕྱོགས་གཅིག་ལ་གནས་པ་དེ་འདྲ་བོ་ཅིག་དོན་དག་མ་རེད། སྲིན་པོ་དེ་ཕལ་མོ་ཆེ་ཐམས་ཅད་ལོང་ལ་གནས་པའི་སྲིན་པོ་ཕལ་མོ་ཆེ་དེ་ནི་གནས་འདི་ལ་དེ་ནི་གནས་པ་ཡིན་ཞེས་བྱ་བ་ཡིན་དུས་དེ་ལ་སྲིན་ལོང་ཞེས་བརྗོད་པ་རེད། དབུས་རྩམ་ལོང་ཟེར། ད་རྩམ་པ་གི་དེ་ནས་རྩམ་པ་གི་སྣོད་འདྲ་པོ་ཅིག་ཕོ་བ་དེ་དེ་ནས་ལོང་ག་གི་གནས་འདི་ལ་དེ་ནས་ཕོ་བ་གི་དེ་དང་ཐག་ཉེ་ཞིང་ཁད་ཉེ་བ་དེ་ལྟ་བུ་ཅིག་དེ་ནས་ཕོ་བ་དེ་ད་ག་རང་ཟས་སྐོམ་གྱི་སྣོད་རེད་བ། ཟས་སྐོམ་གྱི་སྣོད་ཡིན་དུས་རྩམ་པ་ལ་སོགས་པ་ཟས་སྐོམ་གྱི་སྣོད་ཡིན་དུས་དེའི་ཐད་ཐོག་ལ་ཕར་དེ་ནས་འཕྲེད་ཐོག་ལ་ཕར་གནས་པ་དེ་ལ་རྩམ་ལོང་ཞེས་དེ་ལྟ་བུ་ཅིག་རེད་མ་གཏོགས། ད་འདི་ནི་གཡས་པ་དེ་ལ་ཁྲག་གནས་ས་འདྲ་པོ་ཅིག་དང་གཡོན་ངོས་དེ་ལ་ད་ནི་སྲིན་པོ་ཐམས་ཅད་གནས་ས་ཅིག་དང་དབུས་མ་དེ་ལ་རྩམ་པ་དེ་རྒྱུ་ས་འདྲ་པོ་ཅིག་དེ་ལྟ་བུ་ཅིག་མིན་པ་ཡིན་པ་རེད། ད་འདི་ཚོ་ཐམས་ཅད་དེ་གཡས་པ་མཁྲང་ལོང་ཞེས་བརྗོད་པའི་ཁྲག་གི་རྟེན་མཆིན་པ་དང་དེ་ནས་ཁད་ཉེ་བ་དེ་འདྲ་པོ་ཅིག་ཡིན་པས་མཁྲང་ལོང་ཞེས་བརྗོད་པ། ད་འདི་ཡར་མཆིན་པ་གི་ཐད་ནས་ཡར་གྱེན་ལ་ཡར་རྒྱུག་དང་། ད་གཡོན་ངོས་སྲིན་ལོང་ཟེར། དེ་ནས་ལོང་གི་སྲིན་པོ་ཕལ་མོ་ཆེ་གནས་དེ་ལ་འབྱུང་བ། དེ་ནས་འབྱུང་བ་ལ་དེ་ནས་དགོངས་ནས་གཡོན་ངོས་དེ་ལ་མར་ཐུར་དུ་ཆགས་པ་དེ་ལ་དེ་ནས་སྲིན་ལོང་ཞེས་བརྗོད་པ་རེད། དབུས་རྩམ་ལོང་ཞེས་བརྗོད་པ་དེ་ནི་རྩམ་པ་ལ་སོགས་པ་དེ་ནས་ཟས་སྐོམ་གྱི་སྣོད་ཕོ་བ་དང་ཁད་ཉེ་ཞིང་ཕར་འཕྲེད་ཐོག་ལ་དེ་ནས་གནས་པ་དེ་ལ་དེ་ནས་རྩམ་ལོང་ཞེས། འོ་དེ་ལྟ་བུ་བརྗོད་པ་ཡིན་ཟེར། དབང་རོང་སྨན་བླ་དོན་གྲུབ་ཀྱི་གསུང་ནང་དེ་ལྟ་བུ་ཅིག་ཡོད། འོ་དེ་འདྲ་ཡིན་དུས་ད་འདི་ཚོ་འདི་བཤད་པའི་སྐབས་མ་རེད་དེ། ཡིན་ནས་གཡས་ངོས་ཁྲག་རླུང་། གཡོན་ངོས་སྲིན་རླུང་། དབུས་ངོས་རྩ་རླུང་ཟེར་ཟེར། ད་འདི་ལོང་ཀ་སུམ་ཅོག་གསེར་འབྲུག་ལྕགས་སྦྲམ་འདྲ་ཟེར་གསུངས་ཡོད་པ་སུམ་ཅོག་ཅིག་འོ་དེ་ནས་གཡས་ངོས་དེ་དེ་ནས་ཡར་གྱེན་ལ་ཕྱོགས་པ། དེ་ནས་གཡོན་ངོས་དེ་མར་མཐུར་ལ་ཁ་བསྒྱུར་ནས་གནས་པ། དེ་ནས་དབུས་ཀྱི་དེ་ཕར་འཕྲེད་ལ་དེ་ནས་ཕོ་བ་གི་ཐད་ནས་ཕར་གནས་པ་ཡིན་པ། འོ་དེ་འདྲ་ཡིན་དུས་དེ་ནས་ཁོ་གནས་དེ་དག་དང་དེ་དག་གི་དེ་དཔེར་ན་ཁྲག་རླུང་དང་རྩ་རླུང་ཟེར་ཡ་དེ་ཚོ་དེ་ནས་ཁྲག་རླུང་དེ་མཆིན་པ་གི་ཁྲག་གི་རྟེན་དེ་མཆིན་པ་ཡིན་དུས་དེ་དང་ཁད་ཉེ་བ་ལ་ཁྲག་རླུང་ཞེས་བརྗོད་པ་ཡིན་པ། དབུས་མ་རྩ་རླུང་ཞེས་པ་དེ་རྩམ་པ་ལ་སོགས་པ་ཟས་ཀྱི་སྣོད་ཕོ་བ་དང་ཁད་ཉེ་བ་ཕར་འཕྲེད་ལ་ཆགས་པ་ཡིན་དུས་རྩ་རླུང་ཞེས་བརྗོད་པ། ད་གཡོན་ངོས་སྲིན་རླུང་ཟེར་ཡོང་དེ་རླུང་གི་གཞུག་དེ་སྲིན་རླུང་དེ་ལ་ད་འདི་ལ་སྲིན་པོ་རླུང་ལ་བརྟེན་པའི་སྲིན་པོ་མང་ཕལ་མོ་ཆེ་ཐམས་ཅད་གནས་འདི་ལ་དེ་ནས་འཁྲུག་པ་ཤས་ཆེ་བ་དེ་ལྟ་བུ་ཅིག་འབྱུང་བ་ཡིན་དུས་འདི་སྲིན་རླུང་ཞེས་བརྗོད་པ་ཡིན་ཟེར། འོ་དེ་ལྟ་བུ་ཅིག་གསུངས་པ་རེད། ད་འདི་ད་རེས་སྐབས་སུ་ལ་གཡས་ངོས་ན་བ་དེ་ལ་ཁྲག་རླུང་ཟེར། ཁྲག་གི་རླུང་ལྟ་བུ་ཅིག་གཡོན་ངོས་དེ་ལ་སྲིན་གྱི་རླུང་ལྟ་བུ་ཅིག་དབུས་རྩ་རླུང་ཟེར། ད་ལོང་ཀ་དེ་ལ་རླུང་རྟ་མི་འདྲ་བ་གསུམ་དེ་དེ་ལྟ་བུ་ཅིག་ངོས་འཛིན་བྱེད་བདེ་བའི་ཆེད་དུ་དེ་ལྟ་བུ་ཅིག་གསུངས་ཡོད། ད་གཡས་པ་ཁྲག་རླུང་ཟེར་གོང་དུ་ཡར་དེ་ལོང་སྟོད་ལུག་གི་མགོ་ཟེར་རྒྱུ་དེ། ལ་དང་ལོང་སྟོད་ལུག་གི་མགོ་ཟེར་ཏེ་རྒྱུ་མའི་གི་གཞུག་དེ་ལ་ལོང་དེ་འདྲ་ཡོད་པ་དང་ལོང་སྟོད་ལུག་གི་མགོ་དེ་ནས་ཡར་གྱེན་དུ་ལ་གནས་པ་དེ་ལ་ཁྲག་རླུང་ཞེས་ཡིན་དུས་ད་དེ་ལ་དེ་ནས་རླུང་རྟ་གདོང་བ་དེ་ལ་ཁྲག་རླུང་ཞེས་བརྗོད་པ་རེད། ད་གཡོན་ངོས་དེ་ལ་དེ་ནས་མར་དེ་ནས་ལོང་གི་གཞུག་དེ་དེ་མར་མཐུར་དུ་ལ་ཆགས་ནས་དེ་ལྟ་བུ་ཅིག་གནས་ཡོད་པ་དེ་ལ་དེའི་ཐད་ནས་རླུང་རྟ་གདོང་ཡོང་བ་དེ་ལ་སྲིན་རླུང་ཞེས་བརྗོད་པ་རེད། ད་དབུས་དེ་ལོང་ཀ་གི་བར་དེ་ལ་ཆ་གསུམ་དབྱེ་བའི་ལོང་ཀ་བར་གྱི་ཆ་དེ་ཕོ་བ་དང་དེ་ནས་ཐད་ནས་ཚུར་འཕྲེད་ལ་ཆགས་པ་གི་ལོང་ཀ་དེ་ལ་དབུས་རྩ་རླུང་ཞེས། དེ་ལ་དེ་ནས་རླུང་རྟ་གདོང་བ་དེ་ལ་རྩ་རླུང་ཞེས་ཟེར། དེ་ལོང་ཀ་དེ་མི་འདྲ་བ་དེ་ནས་སུམ་ཅོག་ཅིག་གནས་ཡོད་པས་དེ་དག་ཐམས་ཅད་དེ་དང་དེའི་གནས་སོགས་ལ་རླུང་རྟ་དེ་ཚོ་གདོང་ཡོང་དུས་ནས་ངོས་འཛིན་བྱེད་བདེ་བའི་ཆེད་དུ་དེ་ལྟ་བུ་ཅིག་གསུངས་པ་ཡིན་པ་རེད། འོ་དེ་འདྲ་རེད། ད་དེ་གཡས་པ་ལ་ཁྲག་གི་ལོང་ཀ་དང་གཡོན་པ་ལ་སྲིན་གྱི་ལོང་ཀ་དང་དབུས་མ་དེ་རྩམ་པའི་ལོང་ཀ་ཟེར་བརྗོད་དགོས་པའི་རྒྱུ་མཚན་འདྲ་པོ་ཅིག་དེ་འདྲ་པོ་ཡིན་ཟེར་གོང་རོང་སྨན་བླ་གིས་གསུངས་ནོ་མ་གཏོགས་གཞན་དག་ནང་ལ་དེ་ལྟ་བུ་ཞིབ་པོ་ཞིབ་པོ་གསུངས་བཞག་པ་དེ་འདྲ་མེད་ལ། འོ་དེ་འདྲ་ཡིན། དབུས་རྩ་རླུང་ཟེར། རྒྱུ་རྐྱེན་ཚ་བའི་རླུང་བཅས། ད་རླུང་རྟ་གི་རྒྱུ་རྐྱེན་དེ་ཚ་བ་གི་སློང་བ་གཅིག་དང་གྲང་བ་གི་རྐྱེན་གྱིས་སློང་བ་དེ་འདྲ་གཉིས་ཡོད་པ་རེད། ད་དེ་ནས་ཚ་བའི་རླུང་རྟ་དེ་ནས་ཚ་བ་གི་རྐྱེན་གྱིས་སློང་ཡོང་བ་དེ་འདྲ་ནད་སློང་རྐྱེན་དེ་ཚ་བའི་རྐྱེན་གྱིས་བྱས་པ་ཡིན་པ། དེའི་ནད་རྟགས་དེ་ལ་ལུས་རྔུལ། གདོང་མདོག་མྱུར་བ་ཚ་རླུང་ཟེར། ད་དེ་ཚ་བའི་རླུང་རྟ་ཡིན་པའི་རྟགས་དེ་ལུས་ལ་དེ་ནས་རྔུལ་ནག་འབྱུང་བ་དང་། དེ་ནས་གདོང་མདོག་བྱེད་པ་ཟེར་གོང་དུ་ནད་བྱེད་སྟངས་དེ། དེ་ནས་གདོང་བ་སྟེ་ནད། དེ་ནས་གདོང་བ་སྟེ་ནད་ཀྱི་ཟུག་རྔུ་འབྱུང་བ་དང་དུབ་པ་སྟེ་དེ་ནས་ནད་ཀྱི་ཟུག་རྔུ་ཞི་བ། འོ་ད་ཞེ་སྡང་རེས་མོས་བྱེད་པ། ཞེ་སྡང་རེས་མོས་བྱེད་པ་མཚམས་རེ་སྐབས་འགའ་རེ་ལ་དེ་ནི་ཅིག་ན་ཟུག་དྲག་པོ་གཏོང་ཡོང་བ་དང་སྐབས་འགའ་རེ་ལ་དེ་ནི་གཟེར་མཚམས་འདྲ་པོ་བཅད་ནས་ཡང་དེ་ཟེར་གྱི་མི་བཟོད་པ་དེ་འདྲ་པོ་བྱས་ནས་ཞེ་སྡང་རེས་མོས་བྱེད་པ་དེ་ལ་ད་གདོང་མདོག་བྱེད། གདོང་བ་ཟེར་ནས་ཡར་ལངས་པའི་དུས་དང་དུབ་པ་ཟེར་རྒྱུ་དེ་དེ་ནས་ཅུང་ཟད་དེ་ནད་ཀྱི་ཟུག་རྔུ་དེ་ཞི་བར་གྱུར་པ་དང་དུབ་པ་ཟེར་རྒྱུ་དེ་དཀའ་ལས་ཁག་པ་གི་དོན་འདྲ་པོ་བྱེད། འོ་དེ་འདྲ་པོ་བྱེད། ནད་ཞི་དོན་དུ་ནད་ཞེ་སྡང་རེས་མོས་བྱེད་པ། སྐབས་འགའ་རེར་དེ་ནས་ན་ཟུག་དེ་ཡར་དྲག་པོ་རེ་རེ་གདོང་ཡང་དེ་མ་ཐག་ཏུ་མར་ཅིག་ན་ཟུག་དེ་མེད་པ་འདྲ་པོ་ཅིག་དེ་ནས་མར་ཞི་འདྲ་བ་བྱེད་པ། ད་དེ་རླུང་རྟ་གི་ཐུན་མོང་མ་ཡིན་པའི་ནད་རྟགས་འདྲ་པོ་དེ་འདྲ་པོ་ཅིག་རེད། སྲིན་དང་རླུང་རྟ་གི་ནད་རྟགས་ད་དེ་འདྲ་པོ་ཅིག་རེད་བ། ལུས་རྔུལ་གདོང་མདོག་བྱེད་ཟེར་ད་ནད་ཞེ་སྡང་རེས་མོས་བྱེད་པ། གདོང་མདོག་མྱུར་བ་ཟེར་ད་ལམ་སང་ལམ་སང་དེ་ནི་ཡར་རེ་རེ་གི་ཟུག་རྔུ་དྲག་པོ་རེ་རེ་འབྱུང་། ཡང་དེ་མ་ཐག་ཏུ་ལ་ཡང་མར་ཅིག་དེ་ནས་ཟུག་རྔུ་དེ་མར་ཞི། འོ་ད་མདོར་བསྡུ་ནས་བཤད་ན་ཞེ་སྡང་རེས་མོས་བྱེད་པ་མྱུར་བ་དེ་འདྲ་པོ་བྱས་ན་དེ་ནི་ཚ་བའི་རླུང་རྟ་ཡིན་གསུངས། ད་རྒྱུ་རྐྱེན་དེ་ནད་ཀྱི་རྒྱུ་རྐྱེན་དེ་ལུས་འཁྱགས་པ་དེ་ནས་དེ་ནས་ལུས་གྲང་བ་དང་ད་དེ་ནས་ཆུ་ཡི་ནང་དུ་ལས་བྱེད་པ་འདྲ་པོ་ལ་སོགས་པ་དང་། དེ་ནས་ག་རེ་ཟེར་གི་རེད། དེ་འདྲའི་བྱམས་ཆེན་དེ་འདྲའི་ཀྲབ་ཀྲབ་འདྲ་པོ་དེ་འདྲའི་མ་གོན་པ་དེའི་རྐྱེན་གྱིས་ཆགས་པ་འདྲ་པོ་ལ་སོགས་པ་དེ་དག་གི་རྐྱེན་བྱས་ནས། ཨ་ནི་ལུས་ཆགས་པ་ལས་བྱུང་བ་དེ་ལ་ད་རྒྱུ་རྐྱེན་དེ་དག་ལས་བྱུང་བ་དེ་ལ་དེ་ནི་གྲང་རླུང་ཞེས་བརྗོད་པ་ཡིན་པ་རེད། གྲང་རླུང་གི་རྟགས་དེ་གདོང་མདོག་མེད་པ། ད་གདོང་མདོག་མེད་པ་ཟེར་གོ་དེ་གཟི་ཞེ་སྡང་རེད། དེ་ནས་ཞེ་སྡང་དེ་འདྲའི་རི་མོ་དེ་འདྲའི་འཕྲལ་དུ་འཕྲལ་དུ་མྱུར་དུ་མྱུར་དུ་བྱེད་པ་མིན་པ་དེ་ནི་གཟི་དེ་ཕར་ཅིག་རྒྱུན་མ་ཆད་པར་གཟི་དེ་བ་དེ་འདྲ་པོ་བྱུང་སོང་ན་དེ་ནི་གྲང་བ་གི་རླུང་ལྟ་བུ་ཡིན་གསུངས། འོ་ད་གདོང་མདོག་མེད་པ་ཟེར་གོ་དུས་ད་ཞེ་སྡང་དེ་འདྲ་ད་ལྟ་གོང་གི་དེ་ཚ་བའི་རླུང་ལྟ་བུ་དེ་ལ་ཞེ་སྡང་རི་མོ་དེ་མྱུར་དུ་མྱུར་དུ་ཞེ་སྡང་བྱེད་པ་ཅིག་རེད། ད་ད་ལན་དེ་ལ་གདོང་མདོག་མེད་པ་དེ་ནི་ཞེ་སྡང་མི་བྱེད་པ་ཕར་དེ་ནི། ན་སྟངས་དེ་ཅི་འདྲ་པོ་བྱས་ནས་དེ་ནས་དེ་རྒྱུན་མ་ཆད་པ་དེ་འདྲ་ཟེར་བསྡད་པ་དེ་འདྲ་ཡིན་ན་ནི་དེ་ནི་གྲང་རླུང་གི་རྟགས་ཡིན་པ་རེད། འོ་དེ་སྐབས་འགར་སོགས་ཀྱིས་བཤད་ནས་གྲོད་པུག་འདྲིལ་བའམ་ཚ་ཞིང་ཕུག་འོང་བ་ལྟ་བུ་ན་གདོང་མདོག་ཆེ་ལངས་ན་སྲན་ལངས་མེད་པ་སྲན་ལངས་ཡིན་གསུངས། ད་དེ་ནས། ཞོ་དང་འོ་མ་དང་མར་ལ་སོགས་པ་དེ་འདྲ་དཀར་གྱི་རིགས་དང་། ཀ་ར་དང་བུ་རམ་སྦྲང་རྩི་ལ་སོགས་པ་མངར་གྱི་རིགས། དེ་ནས་སྐབས་འགར་སོགས་ཀྱིས་དེ་ནས་དེ་འདྲ་པོ་ཅིག་ཟས་ཟོས་པ་དང་སྐོམ་འཐུང་བ་དེ་དག་གིས་སློང་ཚན་འདྲ་པོ་བྱས་ནས་ན་ཡོང་བ་དེ་འདྲ་པོ་དང་། ན་བའི་གི་མཚན་ཉིད་དེ་ནད་ཀྱི་མཚན་ཉིད་དེ་ཡང་གྲོད་པུག་འདྲིལ་བ་ལྟར་ཟེར། ད་རྡོག་རྡོག་འདྲ་པོ་ཅིག་ཆགས་ནས། རྡོག་རྡོག་འདྲ་པོ་ཅིག་དེ་ནས་གང་དུ་ན་བའི་གནས་དེ་དང་དེ་ལ་དེ་ནས་དཔེར་ན་ང་རང་ཚོ་དེ་ནས་བལ་ལས་བཟོས་པ་དེ་འདྲའི་བལ་འཁེལ་ནས་བཟོས་པ་དེ་འདྲ་ལ་དེ་ནས་གྲོད་པུག་ཟེར་གི་ཡོད་པ། བལ་འཁེལ་བ་གི་དེ་སྐུད་པ་དེ་འདྲ་ལ་གྲོད་པུག་ཟེར། ད་དེ་འདྲ་པོ་ཅིག་གྲོད་པུག་འདྲིལ་བ་ལྟ་བུ་དེ་འདྲ་ཅིག་རྡོག་རྡོག་འདྲ་པོ་ཅིག་ཡ་དེ་འདྲ་ཅིག་མངོན་ཚུལ་ལ་ནད་ཀྱི་མངོན་ཚུལ་ལ་གྲོད་པུག་འདྲིལ་བ་ལྟ་བུ་ཅིག་གང་དང་གང་གི་གནས་སུ་དེ་དང་དེ། གང་དང་གང་ན་བའི་གནས་སུ་དེ་དང་དེ་ལ་དེ་ནས་ཅུང་ཟད་རྡོག་རྡོག་འདྲ་པོ་ཅིག་ཡ་ཆགས་སྡོད་ཡོད་འགྲོ་སྙམ་པ་གི་དེ་འདྲ་པོ་ཅིག་ནད་ཀྱི་མངོན་ཚུལ་འབྱུང་བ་དང་། དེ་ནས་གནས་དེ་དང་དེ་ལ་དེ་ནས་ཚ་ཞིང་ཕུག་འོང་བ་ལྟ་བུ། ཚ་ཞིང་ཕུག་འོང་བ་ལྟ་བུ་ཅིག་ད་དེ་འདྲ་ཅིག་གྲི་འདྲ་པོ་ཅིག་བཙུགས་པ་སྙམ་པ་དེ་ལྟ་བུ་ཅིག་ཕུག་འོང་བ་ལྟ་བུ་གི་ན་ཟུག་དྲག་པོ་དེ་ནས་གདོང་མདོག་ཆེན་པོ་བྱས་ཏེ་ནི། འོ་དེ་ནས་རེ་ཆེ་རེ་ཆུང་གི་ནད་ཀྱི་ཟུག་གཟེར་དེ་རེ་ཆེ་རེ་ཆུང་འོ་དེ་ལྟ་བུ་ཅིག་གདོང་མདོག་ཆེན་པོ་བྱས་ཡོང་བ། ནད་དེ་ཡར་ལངས་ཡོང་དུས་སྐབས་སུ་དེ་ནས་སྲན་ལངས་མེད་པ་ཨ་ཙ་དང་ཨ་ན་ཞེས་པའི་སྐད་ངན་འཆོར་དགོས་པ་དེ་ལྟ་བུ་བྱུང་བ་དེ་ནི་དེ་ནས་སྲན་ལངས་མེད་པ་དེ་ལྟ་བུ་བྱུང་ན་ནི་དེ་ནས་སྲན་ལངས་ཞེས་པ་གི་དེ་ནས་རྟགས་ཡིན་གསུངས། ཕོ་བ་རྒྱུ་མ་གྲིས་དཀྲུགས་པ་ལྟར་གཟེར་བ་སོགས་གཉན་རླུང་ཡིན་ཟེར། ད་ཕོ་བ་དང་རྒྱུ་མ་གྲིས་དཀྲུགས་པ་ལྟ་བུ་ཕོ་ལོང་རྒྱུ་མ་གི་གནས་སུ་ཕོ་བ་རྒྱུ་མ་གི་གནས་སུ་ལ་དེ་ནས་གྲི་འདྲ་པོ་ཅིག་གིས་དཀྲུགས་ཡོང་བ་འདྲ་པོ། ཟུག་རྔུ་བཟོད་མི་ཐུབ་པ་དེ་ལྟ་བུ་བྱུང་ན་ནི་གཟེར་བ་སོགས་གཉན་རླུང་ཡིན་ཟེར། ད་སོག་པོའི་ཁོངས་སུ་ལ་ད་འདི་དེ་ནི་ཁྱད་པར་ཚིག་པ་ཟ་བ་གཉན་གྱིས་བྱས་ཞེས་པ་ལྟ་བུ་དེ་ནི་ཁོང་ཁྲོ་ཟ་ཡོང་བ། དེ་ནས་ཀྱི་དོན་དག་མེད་པར་ཁོང་ཁྲོ་ཟ་ཡོང་བ་དེ་འདྲ་པོ་འདི་རྟགས་དེ་འདྲ་བྱུང་སོང་ན་ནི་གཉན་དང་འདྲེས་པའི་རླུང་རྟགས་ཡིན་ཟེར། ད་གཉན་དེ་ཁ་སང་གོང་དུ་ཞུས་པ་ལྟ་བུ། དེ་འདིའི་སྐབས་ཀྱི་གཉན་དེ་ད་གཉན་དེ། འོ་དེ་ལ་གོ་དགོས་པ་ཡིན་པ་རེད། ཁ་སང་གོང་དུ་ཞུས་པ་ལྟ་བུ། དེ་ནས་ཁྲག་སྲིན་གོང་མའི་རྨ་ལ་བསྡོམས་པ་དེའམ། ལུས་ལ་ལྷན་སྐྱེས་སུ་གནས་པའི་ཁྲག་སྲིན་གོང་མའི་རྨ་ལ་བསྡོམས་པ་དེའམ། ཡང་ན། དེ་ནས་ཕྱི་རོལ་གྱི་དུག་ཅན་སྲིན་པོ་པྲ་བྷ་ཏ་ཞེས་པ་དེ། དེ་ནས་དེ་གཉིས་གང་རུང་དུ་ཞུགས་པའམ་བསྡོམས་པ་དེ་གཉིས་ཀྱི་རྒྱུ་བྱས་ནས་བྱུང་བ་དེ་དེ་འདྲའི་གི་དེ་གཉན་རླུང་ཡིན་གསུངས་པ་ཡིན་པ་རེད། ད་དེ་རླུང་རྟགས་རིགས་དེ་དེ་དག་ཐམས་ཅད་ལ་དེ་ནས་རླུང་རྟགས་ཕྱི་ཡི་སྨན་ལ་ཕན་པ་ཀུན་ལྡན་ཟེར་བ་ཟེར། ད་ཕན་པ་ཀུན་ལྡན་འདི་ལ་དེ་ནས་མི་འདྲ་བ་གཉིས་ཡོད། ད་ཕན་པ་ཀུན་ལྡན་དེ་གཅིག་དེ་ནི། ད་ཕན་པ་ཀུན་ལྡན་གཅིག་དེ་ནི་གབ་ཁའི་ཕན་པ་ཀུན་ལྡན་གཅིག་དང་། དེ་ནི་རླུང་སྟོབས་ཀྱི་ཟེར་བའི་ཕན་པ་ཀུན་ལྡན་གཉིས་ཡོད། ད་འདི་གབ་ཁའི་གི་ཕན་པ་ཀུན་ལྡན་དེ་དེ་ནས་གོང་དུ་ད་ལྟ་གཉན་ནད་སྐབས་སུ་འགྲོ་ཟེར་བ་རེད། ད་འདི་འབྲི་གུང་རིག་འཛིན་ཆོས་ཀྱི་གྲགས་པ་གིས་མཛད་པ་ཡིན་གྱི་རེད། འོ་དེ་འདྲ་ཡིན་དུས་ད་མ་མ་དེ་ཕན་པ་ཀུན་ལྡན་གཉིས་ཀ་གི་དེ་ཕན་པ་ཀུན་ལྡན་གཉིས་ཀ་གི་དེ་འདི་གཙོ་བོའི་སྨན་དེ་དེ་ནས་དེ་རེད། ཐང་ཕྲོམ་དཀར་པོ་གི་འབྲས་བུའམ། ཡང་ན་ཐང་ཕྲོམ་དཀར་པོ་གི་རྩ་བ། འོ་ད་དེ་གཉིས་རེད། གཉིས་ཀ་དེ་རེད། དེ་ཡིན་ན་སྨན་དེ་གཉིས་འདྲ་གི་མ་རེད། གཅིག་པོ་དེ་གཉན་ནད་གབ་ཁ་དེ་ནས་སེལ་བའི་སྨན་ཡིན་པ་དང་། ད་ཕྱི་མ་དེ་ནི་དེ་ནས་རླུང་སྟོབས་ཕྱི་གི་སྨན་དེ་ལྟ་བུ་ཅིག་ཡིན་གྱི་རེད། ད་འདི་ད་རིང་གི་དེ་རླུང་སྟོབས་ཕྱི་ལ་ཕན་པའི་གི་ འཕེན་པ་ཀུན་ལྡན་དེ་དེ་ནས་སྟོད་ལུང་མོང་ར་བ་ཟེར་གྱི་དེ་གི་དེ་ནས་སྨན་པ་དེ་གིས་མཛད་པ་ཡིན་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད། འོ་དེ་འདྲ་ཡིན་དུས་འཕེན་པ་ཀུན་ལྡན་ནི་དེ་ནས་མཁས་པའི་དབང་པོ་སྟོད་ལུང་མོང་ར་བ་ཟེར་གྱི་དེ་གིས་མཛད་པ་ཡིན་ཟེར། མོང་ར་གནས་ཟེར་གའོ་གནས་ཟེར་ཀྱང་གནས་བྲིས་བཞག་པ་དེ་འདྲ་འདུག་མོང་ར་གནས་ཀྱི་ཕྱག་བཞེས་ཡིན་ཟེར་དེ་འདྲ་བྲིས་བཞག་པ་དེ་འདྲ་འདུག་འོ་ད་འདི་དེ་ནས་ཁོ་རང་འཁྲུངས་ས་འདྲ་པོ་དེ་ཚོ་སྟོད་ལུང་ནང་ལ་ཡིན་ཟེར་དེ་འདྲ་གསུངས་འདུག་སྟོད་ལུང་མོང་ར་གནས་ཟེར་ད་སྨན་པ་མཁས་པ་དེ་འདྲ་བྱུང་འདུག་ད་འདི་ཚོ་གི་རྣམ་ཐར་འདྲ་པོ་དེ་འདྲ་མཇལ་མ་མྱོང་། འོ་དེ་ཡིན་པའི་ཤེས་བྱེད་འདྲ་པོ་དེ་མན་ངག་བདུད་རྩིའི་གཏེར་མཛོད་ལས། འཕེན་པ་ཀུན་ལྡན་སྦྱོར་བ་ནི། རྩ་བ་དཀར་པོ་རིལ་མ་ཙམ་ཞེས། ད་འཕེན་པ་ཀུན་ལྡན་ཟེར་རྒྱུ་དེ་དེ་གི་སྦྱོར་བ་དེ་ལ་རྩ་བ་དཀར་པོ་རིལ་མ་ཙམ། འབྲས་བུ་བཏང་ན་20་སྐྱེ་ཟེར། ད་འདི་དེ་ནས་ཐང་ཕྲོམ་དཀར་པོ་དེ་དེ་ནས་རྩ་བ་དེ་བཏང་ན་ནི་དེ་ནི་རིལ་མ་ཙམ་བྱས། འབྲས་བུ་བཏང་ན་20་སྐྱེ་ཟེར། ད་འབྲས་བུ་བཏང་ན་དེ་ནས་གྲངས་ཀ་21་བྱས། ད་འདི་རྩ་བ་དེ་བཏང་ན་ཚད་དེ་ལུག་གི་རིལ་མ་ཙམ་བྱས། རྩ་བ་དཀར་པོ་རིལ་མ་ཙམ། འབྲས་བུ་བཏང་ན་20་སྐྱེ། སེ་འབྲུ་སོག་མའི་རྒྱ་ཚ་དང་། གླ་རྩི་ཤིང་ཀུན་བྱེ་ཐང་ཀ། གཡའ་ཀྱི་མ་ནུ་ཤ་ཕོ་རུ། ཁ་ཆེ་གུར་གུམ་ཕོ་བ་རེ། སྡིག་སྲིན་རྒྱམ་ཚྭ་ཨ་རུ་ར། བོང་དཀར་ཐ་ནུ་དུག་བཞི་རྣམས། ཞིབ་བཏགས་བོ་དཀར་བཏབ་བཞག་ནས། རིལ་བུ་བྲག་རིལ་ཙམ་དུ་དྲིལ། 35 9 11་སོགས། ན་ཚོད་ནད་སྟོབས་བཞག་སྟེ་གཏོང་ཟེར། འོ་དེ་ནས་ད་དཔེར་ན་ན་ཚོད་དེ་ནས་ལོ་ཆུང་ཆུང་འདྲ་པོ་དེ་འདྲས་དང་། ནད་ཀྱི་སྟོབས་དེ་ཆུང་ཆུང་ཡིན་ན་རིལ་བུ་གསུམ་བྱས། དེ་ནས་ལྔ་བྱས། དེ་ནས་བདུན་བྱས། དེ་ནས་དགུ་བྱས། དེ་ནས་11། འོ་ད་ལྟ་སོགས་པའི་ཁོངས་སུ་ད་རུང་ཡང་དེ་ནས་དཔག་དགོས་མིན་དེ་འདྲས་བྱས། འོ་དེ་གཏོང་ཡུལ་དེ་ན་ཚོད་དང་ནད་ཀྱི་སྟོབས་དང་། འོ་དེ་ནས་དེ་ཚོ་ཐམས་ཅད་ཀྱི་བཞག་དགོས་པ་རེད་ཅེ། དེ་ནས་ཕོ་བའི་མེ་དྲོད་དང་དེ་ཚོ་ལ་ད་གཞིག་དགོས་པ་དེ་ལྟ་བུ་ཅིག་ད་ཕན་ཡོན་དེ་མཆིན་དཔྱད་ལས་བྱུང་། དོན་ལོང་དང་ཕོ་ལོང་རྒྱུ་མའི་སྣོད་ལོང་དང་། དེ་ནས་གཉན་ལོང་དང་ནི་སྲིན་ལོང་དང་། ཕྱི་ནང་རྩ་ཡི་རླུང་སྟོབས་སོགས། ཀུན་ལ་ལྟོ་རུ་ལྷེབ་ཙམ་གྱིས། ཟུག་གཟེར་གཅོད་པ་ཐེ་ཚོམ་མེད། ཟ་ཟེར་ཆ་སྐྱོར་སྐྱོན་བྱུང་ན་ཟེར། ད་སྨན་སྣོད་དེ་བརྗེ་དགོས་ནི། ད་འདི་སྨན་སྣོད་དེ་ཡང་ཏོག་ཙམ་བོང་ང་གི་བཙན་དུག་གི་སྨན་སྣོད་དང་དེ་མིན་ཏོག་ཙམ་འདྲ་གི་མ་རེད། འདི་གི་སྨན་སྣོད་དེ་ལམ་སང་ཁོག་ཁོག་ནང་སླེབས་འགྲོ་དེ་སྨན་སྣོད་དེ་གདོང་གོང་དུ་འཁྲུལ་འགྲོ་བ་དེ་འདྲ་བོ་ཅིག་རེད། འོ་དེ་ནི་འཁྲུལ་འགྲོ་བ་དེ་འདྲ། འོ་ད་དེ་བོང་ང་གི་དེ་སྨན་སྣོད་འདྲ་བོ་དེ་འདྲ་ཡིན་ན་དེ་ནི་ཁོ་དེ་ནི་ཁ་གྲག་མ་གཏོགས་པ་དང་དེ་ནི་རེག་བྱ་ཚོར་བ་མེད་པ་འདྲ་བོ་དེ་འདྲ་དེ་ཆགས་འགྲོ་བ་འདྲ་བོ་དེ་རེད་མ་གཏོགས་དེ་འདྲ་བོ་དེ་འཁྲུལ་ཡག་འདྲ་བོ་དེ་འདྲ་ཞེ་པོ་དེ་འདྲ་ཡོད་མ་རེད། ད་འདི་གི་སྨན་སྣོད་དེ་དེ་ནི་ཐང་ཕྲོམ་གི་སྨན་སྣོད་དེ་ཡང་སྡུག་པོ་དཔེ་མི་སྲིད་པ་ཅིག་ལམ་སང་སེམས་དེ་འཁྲུལ་འགྲོ་ནས། འོ་གཅིག་ནས་འགུལ་སྐྱོད་བྱེད་ཡ་མེད་ནས་ཆགས། གཉིས་ནས་རིག་པ་དེ་འཁྲུལ་འགྲོ་བ་འདྲ། ད་བཙན་དུག་གི་སྨན་སྣོད་དེ་ཡང་དེ་ལྟ་བུ་ཅིག་གོ། ལག་པ་འགུལ་སྐྱོད་བྱེད་ཡ་མེད་པ་འདྲ་པོ་ཁ་གྲག་ཡ་མེད་པ་འདྲ་པོ་སྨན་སྣོད་ཆེན་པོ་ཆགས་འོང་དུས་ཆགས་ཀྱི་རེད། དེ་སྙིང་ག་གི་རྗེ་མོ་གི་དེ་རྗེ་མོ་དེ་ཡ་ཆེ་རུ་ཕྱིན། མིག་གི་རྗེ་མོ་དེ་ཡ་འདས་འགྲོ་ནས་འོ་དེ་རྗེ་མོ་དེ་ཆེ་རུ་འགྲོ་གི་རེད། སྙིང་ག་གི་རྗེ་མོ་དེ་ཆེ་རུ་འགྲོ་གི་རེད། ད་རུང་ཐང་ཕྲོམ་གི་དེ་ལམ་སང་རྗེ་མོ་དེ་ཆེ་རུ་འགྲོ་བ་འདྲ། འོ་དེ་ལྟ་བུ་དེ། དེ་འདྲ་རེད། ད་དེ་ཐང་ཕྲོམ་གི་དེ་ནས་སྨན་སྣོད་དེ་ལ་ཏོག་ཙམ་ཞེད་སྣང་འདྲ་པོ་ཅིག་ཡོད་ཆེ་བ་འདྲ་པོ་ཅིག་ལམ་སང་ཕ་དེ་ནས་འཁྲུལ་སྣང་འདྲ་པོ་ཅིག་སྐྱེ་འགྲོ་བ་ཅིག་དེ་འདྲ་པོ་ཅིག་ཞེད་སྣང་འདྲ་པོ་ཅིག་ཕ་ཅིག་སེམས་དེ་ཁྱོན་ནས་བསམ་བློ་གཏོང་ཡ་མེད་མཁན་འདྲ་པོ་ཅིག་དེ་འདྲ་ཆགས་འགྲོ་བ་དེ་འདྲ། འོ་དེ་ཏོག་ཙམ་ཅིག་སྡུག་པ་འདྲ་པོ་ཅིག་ཡོད་རེད། ཀུན་ལ་ལྟོ་རུ་ལྷེབ་ཙམ་གྱིས། ཟུག་གཟེར་གཅོད་པ་ཐེ་ཚོམ་མེད། ཟ་ཟེར་ཆ་སྐྱོར་སྐྱོན་བྱུང་ན་ཟེར། ད་དེ་ནས་རིག་པ་དེ་ནས་སེམས་རྣལ་དུ་མི་གནས་པ་ཟ་རེ་ཟེར་རེ་འདྲ་པོ། ད་དེ་འདྲའི་དེ་ནས་རིག་པ་དེ་ཟ་རེ་ཟེར་རེ་འདྲ་པོ་ཆགས་འགྲོ་བ་དང་། དེ་ནས་ཁ་ནང་ནས་གཏམ་གང་བྱུང་མང་བྱུང་ཆ་སྐྱོར་དེ་འདྲའི་བཤད་བསྡད་པ་དེ་འདྲའི་བདག་པོ་རྒྱག་ཡ་མེད་མཁན་དེ་འདྲའི་གི་དེ་ནས་སྨན་སྣོད་ཀྱི་རྟགས་སྐྱོན་གྱི་རྟགས་བྱུང་ན་ནི་མར་གསར་རྡོར་གདན་ཐུག་པ་བླུད་ཟེར། དེ་ནས་མར་གསར་པ་བཏབ་བཞག་པ་གི་རྡོར་གདན་རྡོར་ཟེར་རྒྱུ་དེ་ད་ཁོ་ང་རང་ཚོ་ཐུག་པ་འདྲ་པོ་བསྐོལ་ན་མར་གྱི་རྡོ་འདྲ་པོ་དང་ཤ་ཡི་རྡོ་འདྲ་པོ་དེ་འདྲའི་གཏོགས་པའི་བ་དེ་ལ་རྡོར་ཟེར། མར་གསར་རྡོར་གདན་ཐུག་པ་གཏོང་བྱེད། ཁྱད་པར་མན་ངག་ཟབ་མོ་འདི། སྟོད་ལུང་མོང་ར་བ་ཡི་ལུགས་ཟེར། འདི་མིན་རླུང་སྟོབས་གསོ་འདོད་ན། ལག་རྡུམ་བྲག་ལ་འཛེགས་དང་མཚུངས་ཟེར། འོ་དེ་དེ་འདྲ་ཅིག་གསུངས་འདུག་འོ་མོང་ར་གནས་ཟེར་རྒྱུ་དེ་གི་སྟོད་ལུང་ནང་ལ་ད་སྨན་པ་མཁས་པ་ཅིག་བྱུང་འདུག་དེ་སྔོན་མ་གི་དེ་སྨན་པ་མཁས་པ་གི་དེ་མ་ཚོ་དེ་མཚན་དེ་འདྲ་བགྲངས་བཞག་པ་ནང་ལ་ད་སྡེ་སྲིད་རིན་པོ་ཆེ་གི་དེ་ཁོག་པོ་འདྲ་པོ་དང་ཟུང་པ་བློ་གྲོས་རྒྱལ་པོ་གི་ཤེས་བྱ་ཤེས་ཡི་ཁོག་པོ་འདྲ་པོ་དང་ད་དེ་ནས་ དེ་ནས་བོད་ཀྱི་ལོ་རྒྱུས་ཀྱི་ཁོག་པོ་དེ་ཚོ་ནང་ལ་ད་འདི་གི་མཚན་དེ་གསལ་བོ་མེད་པ་དེ་འདྲ་ཅིག་རེད་འདུག་ད་ཡོངས་གྲགས་ཀྱི་དེ་ནི་སྨན་པ་ཆེན་པོ་འདྲ་བོ་དེ་འདྲས་ཀྱི་ཡོངས་སུ་གྲགས་པ་གི་མཚན་ནང་ལ་ང་རང་ཚོ་གོ་མྱོང་བ་དེ་འདྲ་བོ་ཅིག་རེད་མི་འདུག་དེ་ད་འདི་ཁྱད་པར་འཕགས་པ་ཅིག་ཡང་དེ་འདྲས་བྱུང་འདུག་སྟོད་ལུང་མང་ར་བ་ཡི་ལུགས་ཟེར། ད་འདི་དཔེ་ཆ་གཞན་མ་ནང་ལ་དེ་ནས་སྟོད་ལུང་མང་ར་གནས་ཀྱི་ལུགས་ཟེར། ག་འོ་ན་ཟེར་ཀྱང་གནས་ཟེར། འོ་དེ་འདྲ་བྲིས་བཞག་པ་དེ་འདྲ་འདུག་འོ་དེ་སྟོད་ལུང་མང་ར་བ་ཡི་ལུགས་ཟེར། དེ་ཕལ་ཆེར་སྟོད་ལུང་ལ་འཁྲུངས་པ་དེ་འདྲ་ཅིག་མཚན་དངོས་ལ་མང་ར་བ་གནས་ཟེར་རྒྱུ་དེ་ཡང་དེ་འདྲས་གསུངས་བཞག་པ་དེ་འདྲ་འདུག་འོ་དེ་འདྲ་ཡིན་དུས་ཞེས་གསུངས་ཤིང་ཅེས། གཞུང་དེ་འདི་ལ་ལག་ལེན་ཉེར་མཁོ་བདུད་རྩིའི་བུམ་བཟང་ནང་ཚ་བའི་རླུང་ཐབས་རིལ་བུ། ད་ཉེར་མཁོ་བདུད་རྩིའི་བུམ་བཟང་དེ་སྨན་རྩིས་ཁང་གི་དེ་ནས་སྐུ་ངོ་མཁྱེན་རབ་ནོར་བུ་གིས་མཛད་བཞག་པ་བདུད་རྩི་བུམ་བཟང་ཟེར་གྱི་སྨན་གྱི་དེ་ནས་ཕན་ཡོན་འབྱུང་བ་དང་དེ་འདྲ་ཅིག་ཡོད་པ། འོ་དེ་ནང་ལ་ཚ་བའི་རླུང་ཐབས་རིལ་བུ་ཟེར། དེ་མིང་དེ་དེ་བཏགས་བཞག་པ་དེ་ཚ་བའི་རླུང་ཐབས་རིལ་བུ་ཟེར། འོ་ད་འདི་ཚ་བའི་རླུང་ཐབས་རིལ་བུ་དང་ད་ལྟ་ཕན་པ་ཀུན་ལྡན་གཉིས་དེ་ནང་ལ་དོན་གྱི་མིང་གི་རྣམ་གྲངས་འདྲ་བོ་བྲིས་བཞག་པ་འདུག་གཞན་མ་ནང་ལ་ད་དེ་འདྲ་བོ་ཚ་བའི་རླུང་ཐབས་ཟེར་གྱི་དེ་འདྲ་མཐོང་མ་མྱོང་ལ། འོ་དེ་ནས་སྐུ་ངོ་མཁྱེན་རབ་ནོར་བུ་གིས་མཛད་བཞག་པ་ཉེར་མཁོ་བུམ་བཟང་ནང་ལ་འོ་ཚ་བའི་རླུང་ཐབས་རིལ་བུ་ཟེར། འོ་དེ་འདྲ་གསུངས་འདུག་འོ་དེ་དེ་གྱིས་བྱས། རླུང་ཐབས་བྱེད་ལ་ཕན་པ་ཀུན་ལྡན་ཟེར་བྱས། དཔའ་བོ་25འམ་འཕྲོས་བྱས། ད་དཔའ་བོ་25དེ་དེ་གི་མཛད་པ་རེད། འོ་དེ། ཨོ། དེ་མཛད་པ་རེད་ད། ཨོ། དེ་གི། ཨོ། དེ་ནང་ལ་ཕལ་ཆེར་ཡོད་ཡོད་ཀྱི་རེད་གོ་ད། དཔའ་བོ་25དེ། དེ་གཤམ་དུ་ལ་ད་འབྱུང་ཡོད་ཀྱི་རེད་དེ། དཔའ་བོ་25དེ་དེ་གི་རེད། ཨོ། བོད་སྨན་མཁས་པ་མི་དགུ་གི་ནང་ནས། དེ་གི། དེ་གི་མཛད་པ་དཔའ་བོ་25དེ། དཔའ་བོ་25དེ་དེ་གི་མཛད་པ་རེད་དེ། བོད་སྨན་མཁས་པ་མི་དགུ་གི་ནང་ནས། འོག་པ་ཆོས་སེང་། འོག་པ་ཆོས་ཀྱི་སེང་གེ་ཟེར་གྱི་དེ་གི་ཡིན་ས་ཡོད་གོ། འོག་པ་ཆོས་སེང་གེ་མཛད་པ་འདྲ་པོ་ཅིག་འོ་ད་དེ་འདྲ་ཅིག་ཡིན་ས་ཡོད། ད་དེ་དཔའ་བོ་25དེ་གཤམ་ལ་འབྱུང་ཡོད། འོག་པ་ཆོས་སེང་གེ། མཁས་མཆོག་འོག་པ་ཆོས་སེང་ལུགས་ཟེར། འོ། དེ་འདྲའི་གི་གསུང་འོག་པ་ཆོས་སེང་ཟེར་གྱི་དེ་གི། བོད་སྨན་མཁས་པ་མི་དགུ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་བླ་སྨན་པ་འོག་པ་ཆོས་ཀྱི་སེང་གེ་ཟེར་གྱི་དེ་གི་མཛད་པ་ཡིན་ས་ཡོད། འོ་ད་དེ་གི་མཛད་པ་ཡིན་པ་རེད། འོ་དེ་འདྲ་ཡིན་དུས་དེ་ནས་རླུང་ཐབས་བྱེད་ལ་ཕན་པ་ཀུན་ལྡན་ཟེར་དཔའ་བོ་25འམ་འཕྲོས་བྱས། ད་འདི་གཉིས་དེ་དེ་ནས་རླུང་ཐབས་ཀྱི་སྤྱི་སྨན་ཟེར། སྤྱི་སྨན་གཉིས་ཟེར། ད་གཤམ་ལ་སྤྱི་སྨན་གཉིས་ཟེར་ཡ་དེ་འདྲ་ཡོང་དུས་རླུང་ཐབས་ལ་སྤྱི་སྨན་དེ་གཉིས་རེད། རླུང་ཐབས་བྱེད་ལ་ཕན་པ་ཀུན་ལྡན་བྱས། ད་སྟོད་ལུང་མང་ར་གནས་ཀྱིས་མཛད་པ་བྱས། དཔའ་བོ་25དེ་འོག་པ་ཆོས་སེང་། དེ་གི་བོད་སྨན་མཁས་པ་མི་དགུ་གི་ནང་ནས་དེ་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་བླ་ཡི་སྨན་པ་ཆེན་པོ་འོག་པ་ཆོས་སེང་གིས་མཛད་པ་ཡིན་པ་རེད། ད་དཔའ་བོ་25དེ་ཡང་ཐོག་མའི་དེ་ནས་ད་མ་གི་དུག་གི་སྐབས་ལ་འགྲོ་གི་རེད། དཔའ་བོ་25དེ་དེ་ནས་གཙོ་ཆེ་བ་དེ་དུག་གི་གཉེན་པོ་རེད་དེ། དེ་ནས་རླུང་ཐབས་ཀྱི་གཉེན་པོ་ཡིན་པ་རེད། དཔའ་བོ་25འམ་འཕྲོས་བྱས། ད་དེ་གཙོ་ཆེ་བ་དེ་དཔའ་བོ་25དེ་ད་དུག་གི་དེ་ནས་དུག་གི་སྤྱི་སྨན་རེད། གཞའ་དུག་དང་གཞའ་དུག་གི་དེ་ནས་གཉེན་པོ་སྤྱི་སྨན་དེ་རེད། ཡང་དེ་རླུང་ཐབས་ལ་འོ་ནི་ཕན་པ་དེ་ལྟ་བུ་དེ་རེད། འོ་ད་རླུང་ཐབས་ལ་དུག་གི་སྨན་དེ་གཏོང་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། ད་ལྟ་དེ་དེ་ནས་ཁ་ཟས་མི་འཕྲོད་པ་ལས་བྱུང་ཟེར་གསུང་བ་ཡིན་པ་རེད། ཁ་ཟས་མི་འཕྲོད་པ་ཟེར་རྒྱུ་དེ་དེ་ནས་དུག་དང་འདྲ་བ་དེ་ལྟ་བུ་ཅིག་རེད། མི་འཕྲོད་ཟས་ནི་ཟོས་པས་ན། ནད་དང་ཡང་ན་འཆི་བར་འགྱུར་ཟེར་སློབ་དཔོན་དཔའ་བོ་གིས་གསུངས་ཡོད་པ་དེ་ལྟ་བུ་ཅིག་ཡིན་དུས་དཔའ་བོ་25འམ་འཕྲོས་བྱས། ཚ་རླུང་དང་སྨུག་པོ་དུག་ཐབས་ཀྱི་སྦུབས་ནས་རྔུལ་ཆུ་འཛག་པ་ལ་ཟླ་ཤས་བྱས། ད་ཚ་བའི་རླུང་ཐབས་དང་སྨུག་པོ་དུག་ཐབས། ད་སྨུག་པོ་དུག་ཐབས་ཟེར་གོང་དུ་དེ་ནས་ནད་དངོས་དེ་དུག་མ་རེད་དེ། དེ་ཡི་དེ་ནས་ནད་ཀྱི་མངོན་ཚུལ་དེ་དུག་གི་དེ་ནས་རྟགས་ལྟ་བུ་དེ་ལྟ་བུ་ཞིག་འབྱུང་བ་དེ་འདྲ། དཔེར་ན། ཕོ་བ་ནང་ལ་ཟས་ཟོས་མ་ཐག་ཏུ་ཡར་བཤལ་བ། ཡར་སྐྱུག་པ་ལྟ་བུ་དང་མར་བཤལ་བ་ལྟ་བུ་བྱས་ནས་དེ་ནས་དུག་དང་འདྲ་བ་དེ་འདྲ་བའི་གི་ཟས་དེ་མི་འཇུ་བར་བྱུང་བ་དང་། ཨ་ནི་དུས་རྟག་ཏུ་ལ་དེ་ནས་དུག་གི་ནད་རྟགས་ལྟ་བུ་དེ་དེ་ནས་གཟེར་ཏེ་ སྡོང་དུམ་ཅིག་བྱས་སྡོང་རེ་མོས་སུ་བྱས་པ་འདྲ་བོ་དང་། དེ་ནས་དེ་བཞིན་དུ་དེ་ནས་པགས་པ་དེ་ཚོ་ཐམས་ཅད་དེ་གདོང་དང་པགས་མདོག་ཐམས་ཅད་དེ་དུག་གི་མེ་ཏོག་ལྟ་བུ་བྱས་ཏེ་སྔོ་ནག་འདྲ་བོ་དེ་འདྲ་འགྱུར་འགྲོ་བ་འདྲ་བོ་དང་། ཤ་སྐེམ་ཞིང་ཤའི་ལུས་ཀྱི་ཟུངས་ཤོར་བ་འདྲ་བོ་དུག་གི་ནད་རྟགས་སྟོན་འདྲ་བ་དེ་འདྲ་བོ་དེ་དག་རྟགས་སྟོན་པ་དེ་ལ་མི་ཁོག་དུག་ལྟ་བུ་ཟེར། ད་འདི་མི་ཁོག་དུག་ལྟ་བུ་ཟེར་མཁན་དུག་གི་ནད་རྟགས་འདྲ་བོ་དེ་འདྲ་གི་ཕར་ཟས་དེ་ཟོས་མ་ཐག་ཏུ་ལམ་སང་དུ་ཨ་ནི་ཕོ་ལོང་རྒྱུ་མའི་གནས་སོགས་ལ་དེ་ནས་ན་ཟུག་དྲག་པོ་དེ་ཞེ་སྡང་རེ་མོས་བྱས་བསྡད་པ་དུག་དེ་འདྲ་བྱུང་བ་དེ་ལ་ད་དུག་ལྟ་བུ་ཞེས་དུག་དང་འདྲ་བ་གི་ནད་རྟགས་འདྲ་བོ་དེ་འདྲ་བོ་བྱུང་བ་ལ་དེ་ནས་དུག་ལྟ་བུ་ཞེས་བརྗོད་པ་ཡིན་པ། ཚ་རླུང་དང་མི་ཁོག་དུག་ལྟ་བུ་ཞེས་སྦོས་ནས་རྔུལ་ཆུ་འཛག་པ་ལ། སྦོས་ནས་རྔུལ་ཆུ་འཛག་པ་ལ་དེ་ནས་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེས་མཛད་པའི་ཟུར་ལུགས་ཟླ་ཤེལ་ཆེན་མོ་བཅས། རྒྱུད་ཀྱི་རུ་རྟ་དྲུག་པ་བཅས། དེ་བཞིན་དུ་རུ་རྟ་14་བཅས། འོ་དེ་ནས་གྲང་བ་གི་རླུང་ཐབས་ལ། ད་གོང་དུ་བཤད་པ་ལྟ་བུ། དེ་ནས་གྲང་བའི་རླུང་ཐབས་དེ་ལ་ནི། རྗེ་བཙུན། དེ་ནས་རྗེ་སྒམ་པོ་པ་ཟླ་འོད་གཞོན་ནུས་མཛད་པའི་དེ་ནས་15་གྲང་སྦྱོར་བཅས། དེ་ནས་སྨོན་ལམ་པ་གིས་མཛད་པའི་གཡུ་དྲིལ་13་བཅས། དེ་ནས་ཞི་བྱེད་དྲུག་པ་བཅས། དེ་ནས་རྒྱམ་ཚ་6000་བཅས། དོང་ཁྲག་བསྣན་པའི་སེང་ཕྲུག་བཞི་པ་ཟའོ་ཟེར། ད་དོང་ཁྲག་བསྣན་པའི་སེང་ཕྲུག་བཞི་པ་ཟེར་གོང་དུ་དོང་ཁྲག་དེ་སྒྲ་སྨུག་གི་མིང་གི་རྣམ་གྲངས་ཡིན་པ་རེད། དོང་ཁྲག་ཟེར་གི་རེད། དེ་ནས་སྒ་རྒོད་ཟེར་གི་རེད། སྐྱ་སྒ་ཟེར་གི་རེད། སྨན་སྒ་ཟེར་གི་རེད། འོ་དེ་ལྟ་བུ་གི་དབྱེ་བ་འོ་དེ་དེ་གི་བྱེད། དོང་ཁྲག་ནི་སྒ་རིགས་གསུམ་བྱེད་ཡ་ཆ་སྨན་གྱི་མིང་གི་རྣམ་གྲངས་ཤིག་སྟེ། རིན་ཆེན་བང་མཛོད་ལས་དོང་ཁྲག་ནི་སྒ་སྨུག་གོ་ཞེས་དང་། འོ་དེ་རིན་ཆེན་བང་མཛོད་དེ་གྲོང་པ་བཀྲ་ཤིས་དཔལ་བཟང་གིས་མཛད་པ་ཡིན། དོང་ཁྲག་ནི་སྒ་སྨུག་གོ་ཟེར། འོ་ཞེས་དང་ཟླ་བའི་འོད་ཟེར་ལས་སྐྱ་སྒ་སྒ་དམར་ལི་དོང་ཁྲག་སྤོས་སྒ་སྒ་སྨུག་སྒ་རྒྱལ་པོ་སྒ་རྒོད་དོང་ཁྲག་སྒ་བོ་ཆེ་ཞེས་བྱ་རྣམས་ནི་སྨན་གྱི་མིང་ཟེར། འོ་ད་སྨན་སྒ་སྨན་སྒ་ཟེར་གི་རེད། སྐྱ་སྒ་ཟེར་གི་རེད། ད་དེ་འདྲ་ད་སྒ་རྒོད་ཟེར་གི་རེད། ལི་དོང་ཁྲག་ཟེར་གི་རེད། འོ་ད་དེ་ཚོ་ཐམས་ཅད་དེ་དེ་ནས་སྒ་སྨུག་ཟེར་གི་རེད། སྐབས་འགའ་རེ་ལ་སྒ་དམར་ཟེར་གི་རེད། ད་དེ་ཚོ་ཐམས་ཅད་དེ་དེ་ནས་སྨན་སྒ་གི་མིང་དེ་སྤྱིར་སྒ་རིགས་གསུམ་ལས་ཡོད་མ་རེད་བ། སྒ་རིགས་གསུམ་དེ་དེ་ནས་རྒྱུད་ནང་གསུངས་པ་དེ་སྒ་ལ་རིགས་མི་འདྲ་བ་གསུམ་བྱས། དེ་ནས་ཁ་དོག་ལ་ལྟོས་ནས་དེ་ནས་སྒ་སྐྱ་དང་། སྒ་སེར་དང་། འོ་ད་སྒ་སྨུག་ཟེར་རྣམ་པ་གསུམ་ཡོད་པ་རེད། འོ་དེ་ཡིན་དུས་ད་འདི་དེ་སྒ་སྨུག་གི་མིང་གི་རྣམ་གྲངས་ཀྱི་འོ་དེ་ལྟ་བུ་ཅིག་རེད། འོ་དེ་འདྲ་ཡིན་དུས་ད་འདི་དོང་ཁྲག་བསྣན་པའི་སེང་ཕྲུག་བཞི་པ་ཟའོ་བྱས། འོ་ད་སེང་ཕྲུག་དང་ཤིང་ཚ་དང་སུག་སྨེལ་དང་སེང་ཕྲུག་ཤིང་ཚ་སུག་སྨེལ་བྱས། དེ་ནས་དོང་ཁྲག་བསྣན་པའི་སེང་ཕྲུག་བཞི་པ་དེ་སེང་ཕྲུག་དང་སེང་ཕྲུག་ཤིང་ཚ་སུག་སྨེལ་བྱས། དེ་ནས་དེ་སྟེང་དོང་ཁྲག་བསྣན་པའི་སེང་ཕྲུག་བཞི་པ་དེ་ཟའོ་བྱས། ད་སྒ་སྨུག་བསྣན་པ། སེང་ཕྲུག་བཞི་པ་ཟའོ་བྱས། མ་ཐུབ་ན་གོང་དུ་སྨོས་མ་ཐག་པའི་དེ་ནས་སྨན་དེ་དག་གིས་མ་ཐུབ་པར་ཞི་བྱེད་དེ་དག་གིས་མ་ཐུབ་པར་བྱུང་སོང་ན་ནི་དེ་ནས་ཕོ་བ་ལ་ཚིགས་པ་12་པ་དང་རྒྱུ་མ་ལ་ཚིགས་པ་17་པ། དེ་གང་བབས་བྱས་རང་སྲོག་ངམ། འོ་དེ་ནི་གང་དུ་བབས་པའི་ཕོ་བ་ལ་བབས་འདུག་ན་ཚིགས་པ་12་པ་བྱས། རྒྱུ་མ་ལ་བབས་འདུག་ན་ཚིགས་པ་17་པ་བྱས། གང་བབས་བྱས་རང་སྲོག་ངམ། ད་རང་སྲོག་རེད་བ། དེ་རང་རང་སོ་སོ་གི་སྲོག་རེད། འོ་དེ་འདྲའི་རང་སྲོག་ངམ། ལྷེན་ནད་ནི་ཐུར་དུ་མཚོན་གསུམ་སྦྱར་བའི་མེ་མཉམ་སྲང་ཁ་གསུམ་ལ། ལྷེན་ནད་འོག་ཏུ་ཚོན་གང་ལྷན་ཅིག་སྲང་། དེ་ནས་དེ་འོག་ཚོན་གང་ཁམ་སྲང་སྐྲན་གྱི་སྲང་། དེ་འོག་ཚོན་གང་ཁམ་སྲང་མེ་མཉམ་སྲང་ཞེས་པའི་མེ་མཉམ་གྱི་སྲང་ཁ་གསུམ་ལ་དེ་མེ་བཙའ་བྱ་བྱས། ད་དེ་གཉིས་གཅིག་བརྡབ་ན་གཅིག་བརྡབ་མི་དགོས་ཀྱི་རེད། ད་དེ་ཕོ་བ་གི་རང་སྲོག་དེ་ཚིགས་པ་12་པ་དང་རྒྱུ་མའི་ཚིགས་པ་17་པ་བསྲེགས་ཡོང་ན་ནི་དེ་ནས་རང་སྲོག་ངམ་ལྷེན་ནད་ནི་ཐུར་དུ་མཚོན་གསུམ་སྦྱར་བའི་གནས་སུ་དེ་ནས་མེ་མཉམ་ཁ་གསུམ་ལ་མེ་བཙའ་བྱ་གསུངས། ད་དེ་གཉིས་གང་རུང་གཅིག་བརྡབ་དགོས་པའི་དོན། བསིལ་རླུང་ལ་ད་བསིལ་རླུང་ལ་དང་པོ་ཀ་ར་ཆུ་ཁོལ་ནང་བཏབ་པའི་གཏོང་ལ་སྲིན་དགོངས་པ་ཞེས་ཟེར། ད་འདི་སྲིན་བྲིས་པ་འདྲ་པོ་དེ་སྲིན་ཚུར་བྲིས་ནས་ད་མགོ་སྐོར་འདྲ་པོ་ཚུར་གཏོང་ནས་དེ་ནས་དེ་བྱས་པ་ཡིན། བསིལ་རླུང་ལ་ཀ་ར་ཆུ་ཁོལ་ནང་བཏབ་པ་གཏོང་ལ་བྱས། ད་ཀ་ར་ཆུ་ཁོལ་ནང་བཏབ་པ་དེ་གཏོང་དགོས་པའི་རྒྱུ་མཚན་ཅི་རེད་ཟེར། དེ་ད་ལྟ་གོང་དུ་ལ་དེ་ནས་དེ་ལྟ་བུ་ཅིག་གསུངས་ཡོད་པ། དེ་ནས། དཀའ་ངལ་སོགས་ཀྱིས་བཤད་ནས་གྲོགས་པོ་བྲལ་བའམ་ཚ་ཞིང་ཕུགས་དབྱུང་བ་ལྟ་བུ་ན། གདོང་གཏུགས་ཆེ་ལོང་ན་སེམས་ལམ་མེད་པར་སེམས་ལམ་ཟེར། འོ་སེམས་ཀྱི་རླུང་ཐབས་ཅིག་ཡིན་སུ་གསུངས་ཡོད་རེད་བ། གྲོགས་པོ་འབྲེལ་བའམ་ཟེར། ད་གྲོགས་པོ་འབྲེལ་བའམ་ཟེར་གོང་དུ་ང་རང་ཚོ་དེ་ནས་བར་དེ་ཁྱེར་ནས་དེའི་བར་གྱི་སྐུད་པ་དེ་འབྲེལ་བ་དེ་ལ་གྲོགས་པོ་ཞེས་བརྗོད་པ་ཡིན་པ་རེད། དེ་ལྟ་བུ་ཅིག་ཡར་རྡོག་རྡོག་འདྲ་པོ་ཆགས་ཡོང་བ། འོ་དེ་འདྲ་པོ་ཅིག་ནི་སྲིན་ལམ་ཞེས་བརྗོད་པ་ཡིན་པ་རེད། ད་སྲིན་ལམ་ཞེས་བརྗོད་པ་ཡིན་དུས། དེ་ནས་ད་དེ་རྡོག་རྡོག་དེ་ཆགས་ཡོང་བ་དེ་ག་རེ་གི་རྒྱུ་ག་ལ་བརྟེན་ནས་རྡོག་རྡོག་ཆགས་པ་རེད་ཟེར་ན། ད་དེ་ནི་དེ་ནས་ཕོ་བ་དང་དེ་ནས་ལོང་ཀ་དང་རྒྱུ་མ་གི་དེ་གང་རུང་གི་གནས་དེ་ལ་རྡོག་རྡོག་ཆགས་ཡོང་བ་དེ། ད་དེ་སྲིན་བུ་དེ་དག་ཐམས་ཅད་དེ་ཡར་ཕོ་བ་ལ་གནས་པའི་སྲིན་བུ་འདྲ་པོ་དང་ལོང་ལ་གནས་པའི་སྲིན་བུ་དེ་ཚོ་ཐམས་ཅད་དེ་ཡར་རྡོག་རྡོག་འདྲིལ་ནས། ཨ་ནི་སྲིན་དེ་ཡར་རྡོག་རྡོག་འདྲིལ་ནས་དེ་ནས་ནད་ཀྱི་མངོན་ཚོར་དེ་ལའང་གྲོགས་པོ་འདྲིལ་བ་ལྟ་བུ་ཅིག་དེ་ལྟ་བུ་ཅིག་རྡོག་རྡོག་འདྲ་པོ་ཆགས་ཡོང་བ་ཡོད་རེད། ད་སྲིན་བུ་དེ་ཚོ་ཐམས་ཅད་དེ་སྲིན་བསྒོངས་པ་ཟེར། ད་སྲིན་བུ་ད་འཁྲུགས་ནས་དེ་རྣམ་པ་མ་གྱུར་པའི་སྐབས་སུ་ལ་སྲིན་བུ་དེ་དག་གི་ལུས་ཀྱི་སྟོབས་དང་གཞུ་རྩལ་དང་ཟས་འཇུ་བ་ལ་སོགས་པ་དེ་ལྟ་བུ་ཅིག་བྱེད་ཀྱི་ཡོད་རེད། ད་དུས་གདོན་ཟས་གསོད་འོ་བཞི་པོ་གང་རུང་གི་རྐྱེན་གྱིས་བྱས་པའི་ཚེ་ལ་དེ་ནི་སྲིན་དེ་ནད་དུ་གྱུར་ནས་དེ་ནི་སྲིན་དེ་ཡར་རྡོག་རྡོག་ཏུ་འདྲིལ་ནས། སྲིན་དེ་དེ་ནི་ཕོ་བ་ལ་གནས་པའི་སྲིན་བུ་དང་ལོང་ལ་གནས་པའི་སྲིན་བུ་དང་དེ་ནི་རྒྱུ་མ་ལ་གནས་པའི་སྲིན་བུ་ལ་སོགས་པ་གང་དང་གང་དུ་བབས་པའི་གནས་དང་དེ་དང་དེའི་སྲིན་བུ་ཐམས་ཅད་དེ་ཡར་རྡོག་རྡོག་འདྲ་པོ་དེ། དེ་ནས་སྲིན་བུ་ཐམས་ཅད་དེ་ཡར་རུག་རུག་བྱས་ནས་དེ་རྡོག་རྡོག་ཆགས་ཡོང་དུས་དེ་ནས་གྲོགས་པོ་ཞེས་པ་ལྟ་བུ་གི་ནད་ཀྱི་མངོན་ཚོར་བ་དེ་ལྟ་བུ་ཅིག་འབྱུང་བ་ཡིན་པ། རྒྱུ་མཚན་དེ་ལ་བརྟེན་ནས་སྲིན་ལམ་ལ་དང་པོ་ཀ་ར་ཆོས་གོས་རྣམས་བཏབ་པ་དང་ཟེར། ད་དེ་བཏང་ནས་དེ་ནས་སྲིན་བསྒོངས་པ་དེ་ཤེས། ད་སྲིན་དེ་ཚོ་ཐམས་ཅད་དེ་ཡར་རྡོག་རྡོག་འདྲིལ་བསྡད་ཡོད་རེད། ད་འདྲིལ་བསྡད་པ་ཡིན་དུས་དེ་ནས་ཀ་ར་ཆོས་གོས་རྣམས་བཏབ་པ་དེ་མ་བཏང་ཡོང་དུས། དེ་ནས་སྲིན་བུ་དེ་དཀར་གསུམ་མངར་གསུམ་ལ་ཤིན་ཏུ་སྲེད་ཅིང་ཞེན་པ་དེ་ལྟ་བུ་ཅིག་ཡིན་དུས། དེ་ནས་སྲིན་བུ་དེ་ཀ་ར་གི་ཆུ་དེ་མར་ཕོ་ལོང་རྒྱུ་མ་གི་གང་རུང་གི་གནས་དེ་ལ་སླེབས་ཡོང་དུས། ཨ་ནི་སྲིན་བུ་དེ་ཚོ་ཐམས་ཅད་དེ་རྡོག་རྡོག་རེད་བ། དེ་ཁོ་སྲིན་བུ་དེ་དེ་ནས་ཀ་ར་གི་དེ་བཟའ་བ་ལ་མ་ཡོང་། དེ་སྲིན་བུ་ཐམས་ཅད་རང་བཞིན་གྱིས་དེ་ནས་སྲིན་བསྒོངས་པ་དེ་མར་འདྲིལ་བ་དེ་མར་ཞི་ནས། ཨ་ནི་ཁོ་ཟས་ཐོག་ལ་སྲེད་ཞེན་བྱས་ནས་ད་རོ་མངར་བ་དེ་ལ་ཆགས་ནས་དེ་མར་ཡོང་བ་ཡིན་པ། ད་དེ་སྲིན་མཁྲིས་པ་གི་སྒོ་ནས་བཅོས་ཐབས་འདྲ་པོ་ཡིན་པ། སྲིན་བསྒོངས་པ་དེ་ཞི་བྱས། ད་སྲིན་བསྒོངས་པ་དེ་མར་ཞི་ཚར་བའི་རྗེས་སུ་ལ་ད་དེ་སྲིན་དེ་བསད་དགོས་པ་རེད། ད་སྲིན་དེ་བསད་དགོས་དུས་དེ་ནི་མཆིལ་མའི་སྲིན་སེལ་བྱི་དོང་ག་བུ་མཉམ་ཅན་དང་བཅས། ད་མཆིལ་མའི་སྲིན་སེལ་ཟེར་རྒྱུ་དེ་མཛད་པ་པོ་དེ་དེ་ནི་དེ་རེད། ཨོ། དེ་འདི་རེད། མཆིལ་མའི་སྲིན་སེལ་དེ་མཛད་པ་པོ་དེ་དེ་འདི་དེ་རེད། ད་ལྟ་གི་དེ། ཨོ། མི་ལ་རས་པ་གི་དེ་རྣམ་ཐར་རྩོམ་པ་པོ། ཨོ་དེ་ནས་དེ་གཙང་སྨྱོན་ཧེ་རུ་ཀ་ཟེར་གྱི་དེ། ཨོ་དེ་རེད། གཙང་སྨྱོན་ཧེ་རུ་ཀ་ཟེར་གྱི་དེ། མི་ལ་རས་པ་གི་རྣམ་ཐར་རྩོམ་མཁན་དེ། དེ་ནས་རྣལ་འབྱོར་པ་རུས་པའི་རྒྱན་ཅན་ཟེར་བ། ཨོ་རྣལ་འབྱོར་པ་རུས་པའི་རྒྱན་ཅན་ཟེར་གི་རེད། ཨོ་དེ་གཙང་སྨྱོན་ཧེ་རུ་ཀ་ཟེར་གི་རེད། ཨོ་དེ་རེད། དེ་མཆིལ་མའི་སྲིན་སེལ་དེ་མཛད་པ་པོ་དེ་དེ་རེད། ཨོ་གཙང་སྨྱོན་ཧེ་རུ་ཀ་ཟེར་གི་རེད། རྣལ་འབྱོར་པ་རུས་པའི་རྒྱན་ཅན་དེ་ཟེར་གི་རེད། ད་དོན་དུ་རྣལ་འབྱོར་གྱི་དབང་ཕྱུག་མི་ལ་རས་པ་གི་རྣམ་ཐར་རྩོམ་མཁན་དེ་རེད། ཡོངས་གྲགས་ཀྱི་རྣམ་ཐར་རྩོམ་མཁན་དེ། ད་འདི་རྩ་བའི་བླ་མ་དེ་རྗེ་བཙུན་ཟུང་དཀར་མཉམ་ཉིད་རྡོ་རྗེ་དང་རྩ་བའི་བླ་མ་གཅིག་པ་རེད། ཨོ་དེ་ནས་དེ་ཟེར་གྱི་དེ་རེད། ཨོ། ཤ་ར་རབ་འབྱམས་པ་ཟེར་མཁན་དེ། ཤ་ར་རབ་འབྱམས་པ་དེ་དེ་ནས་རྗེ་བཙུན་ཟུང་དཀར་མཉམ་ཉིད་རྡོ་རྗེ་གི་དེ་ནས་གདམས་ངག་ཞུ་ས། ནང་རིག་པ་གི་གདམས་ངག་གསན་ས་དེ་ད་གཙོ་ཆེ་བ་དེ་དེ་ནས་ཤ་ར་རབ་འབྱམས་པ་ལ་གསན་ནས། ཤ་ར་རབ་འབྱམས་པ་དེ་དེ་ནས་སྟོད་ལུང་དེ་ག་རེ་ཟེར་གོ་ཕ་གི་སྟག་ལུང་ངག་དབང་གྲགས་པ་གི་དེ་སློབ་མ་རེད། ཤ་ར་རབ་འབྱམས་པ་དེ་སྟག་ལུང་ངག་དབང་གྲགས་པ་གི་སློབ་མ་རེད། ཨོ་དེ་རྗེ་བཙུན་ཟུང་དཀར་མཉམ་ཉིད་རྡོ་རྗེ་དང་གཙང་སྨྱོན་ཧེ་རུ་ཀ་དེ་གཉིས་ཀྱི་རྩ་བའི་བླ་མ་དེ་རེད། ད་འདི་དཔེ་མི་སྲིད་པ་དེ་ནས་ཤ་ར་རབ་འབྱམས་པ་དེ་དཔེ་མི་སྲིད་པ་མཁས་པ་ཆེན་པོ། གྲུབ་པ་ཆེན་པོ། དེ་ནི་ཚེ་གཅིག་ལུས་གཅིག་ཉིད་ལ་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་མངོན་དུ་གྱུར་པ། འོ་དེ་ལྟ་བུ་ཅན་མཁས་པ་ཆེན་པོ་དཔེ་མི་སྲིད་པ་དེ་འདྲ་ཅིག་བྱུང་འདུག་འོ་དེ་ཡིན་དུས་དེ་ནས་རྗེ་བཙུན་ཟུང་དཀར་མཉམ་ཉིད་རྡོ་རྗེ་གི་ནང་རིག་པ་དང་དེ་གསོ་དཔྱད་ཀྱི་གཞུང་ཁ་ཤས་དང་ལྷག་པར་དུ་ནང་རིག་པ་གི་གདམས་པ་ཐམས་ཅད་དེ་གསན་ས་དེ་དེ་ནས་གཙོ་ཆེ་བ་དེ་ཤ་ར་རབ་འབྱམས་པ་ལ་བསྟེན་པ་རེད། འོ་དེ་ཤ་ར་རབ་འབྱམས་པ་དེ་དེ་ནས་དཔེ་མི་སྲིད་པ་མཁས་བཙུན་བཟང་གསུམ་ལྡན་པ་དེ་ལྟ་བུ་ཅིག་བྱུང་འདུག་དེ་ནས་སྐུ་ཚེ་གི་སྨད་དེ་ལ་དེ་ནས་ཧེ་རུ་ཀ་ཡི་བརྟུལ་ཞུགས་འདྲ་པོ་དེ་འདྲ་ཤོར་ནས། དེ་ནས་སྐུ་ལ་ན་བཟའ་འདྲ་པོ་ཅིག་ དེ་ཏོག་ཙམ་ཅིག་མ་གཏོགས་དེ་ནས་ཕར་དེ་ག་རེ་ཟེར་གི་རེད། མཚན་མ་བཀབ་ས་འདྲ་པོ་ཅིག་ཏོག་ཙམ་ཅིག་རེད་མ་གཏོགས་དབྱར་དགུན་མེད་པ་ལ་དེ་ནས་གྲུབ་ཐོབ་ཐང་སྟོང་རྒྱལ་པོ་གི་བཞུགས་སྟངས་འདྲ་པོ་ཅིག་སྐྱེས་བུ་འདྲ་པོ་དེ་འདྲ་བཞུགས། འོ་དེ་ནས་སྤྱིར་བཏང་ང་རང་ཚོ་མི་ཡི་ཟས་དེ་ཞེ་པོ་ཅིག་དེ་ནས་ཟ་གི་མེད་པ་དེ་འདྲ་བྱས་ནས་དེ་ཁོང་རང་གི་བཅུད་ལེན་འདྲ་པོ་དེ་འདྲ་བྱེད་ཀྱི་མཛད་ནས་ཨ་ནི་དུར་ཁྲོད་དེ་ཚོ་ལ་འགྲིམ། དུར་ཁྲོད་ནང་ལ་དེ་ནས་ཕུང་པོ་དེ་ཚོ་ཐམས་ཅད་དེ་ཕར་བྱ་ལ་སྟེར་བ་འདྲ་པོ་དང་། དེ་ནས་ཁོང་རང་གི་དེ་སྐུ་ཡི་ཉམས་བཞེས་དེ་ཚོ་ཐམས་ཅད་ཧེ་རུ་ཀའི་ཆས་འདྲ་པོ་བྱས་ནས་རུས་རྒྱན་འདྲ་པོ་དེ་འདྲ་གསོལ། འོ་དེ་ནས་སྐྱེས་བུ་འདྲ་པོ་དེ་འདྲའི་ཅིག་མཛད་བཞག་དུས་ཨ་ནི་ཞྭ་ར་རབ་འབྱམས་པ་ཟེར། ད་དེ་དཔེ་མི་སྲིད་པ་ཅིག་དེ་ག་རེ་ཟེར་གི་རེད། དེ་ནས་དེ་ལྟ་བུ་ཅིག་བརྟུལ་ཞུགས་ཀྱི་སྤྱོད་པ་ཆུང་བའི་ཤོང་ནས་དེ་འདྲ་ཅིག་མཛད་བསྡད་མཁན་དེ་འདྲ་ཅིག་བྱུང་འདུག་ད་འདི་གི་སློབ་མ་དེ་ད་ལྟ་གོང་དུ་ཞུས་པ་འདྲ་པོ་ཅིག་རྗེ་བཙུན་གསུང་དཀར་མཉམ་ཉིད་རྡོ་རྗེ་དང་། དེ་ནས་གཙང་སྨྱོན་ཧེ་རུ་ཀ་དེ་གཉིས་རེད། དེ་གཙང་སྨྱོན་ཟེར་དགོས་ཞུ་དགོས་རྒྱུ་མཚན་ཅི་རེད་ཟེར་ན། གཙང་སྨྱོན་དེ་ཡང་ཧེ་རུ་ཀ་གི་བརྟུལ་ཞུགས་འདྲ་པོ་དེ་འདྲ་བྱས་ནས་དེ་ནས་ཕྱག་ནང་ལ་ཁ་ཊྭཱཾ་འདྲ་པོ་དེ་འདྲ་གནང་། མི་ཡི་ཐོད་པ་འདྲ་པོ་དེ་འདྲ་གི་དེ་ནས་མེ་ཏོག་དེ་འདྲ་དུར་ཁྲོད་ནང་གི་མི་ཡི་ཐོད་པ་དེ་འདྲ་ཚོ། དེ་ནས་མི་དེ་ཚོ་ཐོད་པ་དེ་འདྲ་ཕུང་པོ་གི་དེ་འདྲ་ཐོད་པ་དེ་ཚོ་ཚུར་ལེན། དེའི་ནང་ལ་བཏུང་ས་འདྲ་པོ་དེ་འདྲ་བྱས། རྩིབ་མ་དེ་ཚོ་གི་དེ་ནས་མི་ཡི་རྩིབ་མ་དེ་ཚོ་རུས་པ་དེ་ཚོ་གི་ད་དེ་ནས་ཁོང་རང་གི་དེ་ནས་རྩམ་པ་འདྲ་པོ་དེ་ཚོ་དེ་ཤོག་མ་འདྲ་པོ་བྱེད་ས་དེ་ད་ང་རང་ཚོ་ཐུར་མ་འདྲ་པོ་དེ་མི་ཡི་རྩིབ་མ་དེ་ཚོ་གི་བྱས། ཨ་ནི་དུར་ཁྲོད་ནང་ལ་བྱས་བྱས་རེ་བཞུགས། འོ་དེ་འདྲ་བྱེད་དགོས་འདུག་དེ་ནས་འཕགས་པའི་གི་སྤྱོད་ཡུལ་ལ་དེ་མི་མཐུན་པ་དེ་འདྲ་ཅིག་བྱུང་། འདི་སྨྱོན་པ་རེད་ཟེར། དེ་གཙང་སྨྱོན་ཟེར། ད་འཁྲུངས་ས་དེ་ཁོ་རང་ཡ་གཙང་གི་རྒྱལ་རྩེ་གི་ཡ་གི་ལ་དེ་ནས་འཁྲུངས་རེད། ད་འདི་གདུང་རྒྱུད་དེ་ཉང་ཉི་མ་འོད་ཟེར་ཟེར། ཁ་སང་དེ་ཉང་རལ་ཟེར་གྱི་འདུག་ག་འོ་ཉང་ཉི་མ་འོད་ཟེར་གི་གདུང་རྒྱུད་རེད། གདུང་རྒྱུད་རེད། འོ་དེ་འཁྲུངས་ས་དེ་དེ་ནས་ཡ་རྒྱལ་རྩེ་གི་གནས་ནང་ཟེར་ས་དེ། དེ་གའི་ལུང་པ་དེ་ནང་ལ་དེ་ནས་འཁྲུངས་འདུག་འོ་དེ་འདྲ་ཅིག་དེ་ནས་དེ་འདྲ་བྱུང་གི་འདུག་དེ་ནས་འཕགས་པའི་སྤྱོད་ཡུལ་ལས་འདས་པ་དེ་འདྲ་ཅིག་སྤྱོད་པ་དེ་འདྲ་དེ་འདྲ་བྱེད་གི་འདུག་དེ་ནས་སྨྱོན་པ་རེད་ཟེར། དེ་ནས་གཙང་འཁྲུངས་ས་དེ་གཙང་ཉང་སྟོད་ལ་འཁྲུངས་དུས་དེ་ནས་གཙང་སྨྱོན་ཟེར། འོ་ད་ང་རང་ཚོ་གི་ཕར་ལྟ་དུས་ཁོང་སྨྱོ་བསྡད་པ་འདྲ་པོ་ཅིག་མཐོང་། དེ་ནས་འཕགས་པ་ཚོ་གི་བློ་ཡུལ་མ་ཆུད་མ་ཆུད་དུས་ལ་དེ་ནས་གཙང་སྨྱོན་ཟེར་བརྗོད་པ་རེད། ད་དངོས་གནས་བྱུང་ན་ང་རང་ཚོ་སྨྱོ་བསྡད་རེད་བ། ང་རང་ཚོ་སྨྱོ་ནས་འཁོར་བའི་བདེ་བ་ལ་ཆགས་ནས་དེ་ནས་ཚར་རྒྱུ་མེད་པ་གྲོལ་རྒྱུ་མེད་པ་འདི་དེ་འདྲ་བྱས་བསྡད་དུས་དེ་ནས་ང་ཚོས་བལྟས་ན་ཕར་དེ་སྔོན་མ་མི་ལ་རས་པ་ལ་མི་ལས་བལྟས་ན་རྒྱལ་ཁམས་སྨྱོ་བསྡད་པ་འདྲ་པོ། རྒྱལ་ཁམས་ཀྱིས་བལྟས་ན་མི་ལ་རས་པ་སྨྱོ་བསྡད་པ་འདྲ་པོ་ཅིག་གསུངས་ཡོད་བ། འོ་དེ་ལྟ་བུ་ཅིག་དེ་ནས་ང་རང་ཚོ་འཕགས་པའི་བློ་ཡུལ་ཕར་བལྟས་ན་དེ་ནས་གཙང་སྨྱོན་དེ་ག་རེ་ཟེར་གི་རེད། སྨྱོ་བསྡད་པ་འདྲ་པོ་ཅིག་ཆགས། དེ་ནས་གཙང་སྨྱོན་གྱིས་ཚུར་ཟེར་ན་དེ་ང་རང་ཚོ་སྨྱོ་བསྡད་པ་འདྲ་པོ་ཅིག་ཟེར་གི་རེད་བ། ད་སྨྱོ་བསྡད་མཁན་ངོ་མ་དེ་སྨྱོ་བསྡད་མཁན་ད་སུ་ཡིན་པ་དེ་དེ་ལྟ་བུ་ཅིག་རེད། ང་རང་ཚོ་སྨྱོ་བསྡད་པ་རེད། འཁོར་བའི་བདེ་བ་དེ་ལ་གནས་སྐབས་ཆགས་ནས་དེ་ནས་དེ་བྱེད་རེད་མ་གཏོགས་ཁོང་དེ་དེ་ནས་སྨྱོ་ཡོད་མ་རེད་བ། འོ་དེ་འདྲ་ཅིག་རེད། ད་དེ་གཙང་སྨྱོན་ཟེར་དེ་ནས་དེ་ལྟ་བུ་ཅིག་མཚན་དེ་ཆགས། ད་འདི་རྗེ་བཙུན་གསུང་དཀར་མཉམ་ཉིད་རྡོ་རྗེ་ལགས་ནས་སྲོག་གཅོད་ཀྱི་གདམས་པ་མང་པོ་གསན་འདུག་འོ་དེ་ནས་འདི་གི་རྣམ་ཐར་འདྲ་པོ་དེ་དེ་ནས་དེ་ནང་ལ་འདུག་འོ་ལྕང་སྐྱ་རོལ་པའི་རྡོ་རྗེ་གི་རྣམ་ཐར་ཅིག་འདུག་ག་འོ་ལྕང་སྐྱ་རོལ་པའི་རྡོ་རྗེ་གི་རྣམ་ཐར་དེ་ནང་ལ་ལྕང་སྐྱ་རིན་པོ་ཆེ་ཁོ་རང་དེ་ནས་དེ་འདྲས་ཀྱི་གཙང་སྨྱོན་ཧེ་རུ་ཀ་དེ་ལྕང་སྐྱ་རོལ་པའི་རྡོ་རྗེ་གི་དེ་ནས་ཁོ་ཡི་ཞབས་འབྲིང་གིས་དེ་འདྲས་བརྩིས་ནས། འོ་དེ་ནང་ལ་ལྕང་སྐྱ་རོལ་པའི་རྡོ་རྗེ་གི་རྣམ་ཐར་ནང་ལ་དེ་ནས་གཙང་སྨྱོན་གྱི་རྣམ་ཐར་འདྲ་པོ་དེ་ཞིབ་ཕྲ་འདྲ་པོ་ཅིག་དེ་ནང་ལ་འབྱུང་གི་ཡོད། འོ་ད་ལྕང་སྐྱ་རོལ་པའི་རྡོ་རྗེ་གི་རྣམ་ཐར་དེ་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་བསྐྲུན་ནས་པར་དུ་བཏོན་བཞག་པ་དེ་ལྕང་སྐྱ་རོལ་པའི་རྡོ་རྗེའི་རྣམ་ཐར་དེ་ནང་ལ་དེ་ནས་མར་མགོ་དེ་ལ་གཟིགས་དང་། དེ་མགོ་དེ་ལ་དེ་ནས་གཙང་སྨྱོན་ཧེ་རུ་ཀ་གི་རྣམ་ཐར་དེ་ཡོད་རེད། དེ་ནས་ལྕང་སྐྱ་རོལ་པའི་རྡོ་རྗེ་ཁོ་རང་སྐུ་གོང་མ་དེ་འདྲ་དེ་སྐྱེ་སྲིད་སྔོན་མ་དེ་འདྲ་སྐྱེ། དེ་ནས་གཙང་སྨྱོན་ཧེ་རུ་ཀ་དེ་ཁོ་རང་སྐྱེ་བ་བཞེས་མྱོང་པ་ཡིན་ཟེར། འོ་དེ་འདྲས་དེ་འདྲས་གསུངས་འདུག་འོ་དེ་ནང་ལྕང་སྐྱ་རོལ་པའི་རྡོ་རྗེ་གི་རྣམ་ཐར་ནང་དེ་ལ་དེ་ནས་གཙང་སྨྱོན་གྱི་རྣམ་ཐར་དེ་ཚོ་དེ་ནང་ལ་མང་ཆེ་ས་འབྱུང་གི་རེད། འོ་དེ་ནང་ལ་གཟིགས་དང་། དེ་ནང་ལ་གཙང་སྨྱོན་གྱི་རྣམ་ཐར་དེ་ཚོ་དེ་ནང་ལ་ཡོད་རེད། འོ་དེ་འདྲས་རེད། ད་གཙང་སྨྱོན་ཧེ་རུ་ཀ་དེ་དེ་ནས་གསུང་དཀར་མཉམ་ཉིད་རྡོ་རྗེ་དང་ཤ་ར་རབ་འབྱམས་པ་དེ་ཚོ་ལ་བསྟེན། ལྷག་པར་དུ་ཐུན་མོང་གི་ རྫོགས་པ་ཆེན་པོའི་ཉམས་ཀྱི་བླ་མ་དེ་ད་སུ་རེད་ཟེར་ན་དེ་ནས་ཤ་ར་རབ་འབྱམས་པ་རེད། དེ་ནས་རྗེ་བཙུན་ཟུང་ཀ་བ་མཉམ་ཉིད་རྡོ་རྗེ་ལ་བསྟེན། དེ་ནས་ཟུང་ཀ་བ་གིས་དེ་ནས་ཕ་གི་ལ་ཐོག་ཟུང་ཀ་ལ་དེ་ནས་ཡུན་རིང་པོ་བར་དུ་ལ་དེ་ནས་གཙང་སྨྱོན་དེ་ཕ་གི་རྣལ་འབྱོར་པ་རུས་པའི་རྒྱན་ཅན་དེ་ཕ་གི་ལ་དེ་ནས་ཁོང་རིགས་ཕ་གི་ལ་ཟུང་ཀ་བ་གི་ལ་ཐོག་ཟུང་ཀ་ལ་ཡུན་རིང་པོ་བཞུགས་འདུག་དེ་ནས་ཟུང་ཀ་བ་གིས་དེ་ལ་གསོ་དཔྱད་ཀྱི་གདམས་པ་བསམ་གྱིས་མི་ཁྱབ་པ་དེ་འདྲའི་ཕར་ཁོ་རང་ལ་གནང་འདུག་འོ་ད་ཟུང་ཀ་བ་གི་དེ་ནས་སློབ་མ་རེད་ལ། དེ་གཙོ་ཆེ་བ་དེ་ཤ་ར་རབ་འབྱམས་པ་གི་སློབ་མ་རེད། འོ་དེ་གི་ད་ཤ་ར་རབ་འབྱམས་པ་དེ་ལ་དེ་བཤད་ན་དེ་ནས་གསུང་འབུམ་དེ་འདྲའི་ད་རྣལ་འབྱོར་གྱི་དབང་ཕྱུག་མི་ལ་རས་པའི་དེ་ནས་རྣམ་ཐར་ལ་སོགས་པ་དེ་འདྲའི་གསུང་འབུམ་པོད་ཁ་ཤས་ཀྱི་ཡོད་པ་རེད་འདུག་དེ་ཁོང་རང་གི་གདན་ས་དེ་ལྷོ་ཁ་གི་ད་ལྟ་རྩེད་ཐང་གྲོང་ཁྱེར་གྲོང་རྡལ་ནས་ཡར་ཚུར་འགྲོ་ས་དེ་རས་ཆུང་སྒྲུབ་ཕུག་ཟེར་གྱིན་འདུག་ག་འོ་རས་ཆུང་སྒྲུབ་ཕུག་དེ་དེ་ནས་ཤ་དེ་གཙང་སྨྱོན་ཧེ་རུ་ཀ་གི་གདན་ས་རེད། དེ་ཁོ་རང་གི་སྐུ་གོང་མ་དེ་དེ་ནས་རྗེ་བཙུན་མི་ལ་རས་པའི་ཐུགས་སྲས་དེ་ནས་རས་ཆུང་རྡོ་རྗེ་གྲགས་པ་ཟེར་རྒྱུ་དེ་དེ་ཁོ་རང་གི་སྐུ་གོང་མ་གི་དེ་སྐྱེ་བ་དེ་འདྲ་ཡིན་ཟེར་གསུངས་ནས་ནི་དེ་ནང་ལ་བཞུགས་ཡོད་རེད། རས་ཆུང་སྒྲུབ་ཕུག་དེ་ནང་ལ་བཞུགས་ནས་དེ་མཐའ་མ་དེ་རས་ཆུང་སྒྲུབ་ཕུག་ནང་ལ་དེ་དགོངས་པ་རྫོགས་སོང་བ་དེ་ལྟ་བུ་ཅིག་རེད། དེ་ནི་རྣམ་ཐར་ནང་ཆ་མཚོན་བྱས་ན་ཕལ་ཆེར་འཇའ་ལུས་འདྲ་བོ་ཅིག་ཕེབས་འགྲོ་བ་ཕེབས་སོང་བ་འདྲ་བོ་ཅིག་དེ་འདྲ་གསུང་བཞིན་འདུག་འོ་དེ་དཔེ་མི་སྲིད་པ་ད་ནི་མཁས་པ་ཆེན་པོ་མཁས་ཤིང་གྲུབ་པའི་བདག་ཉིད། འོ་དེ་ལྟ་བུ་ཅིག་རེད། འོ་ད་འདི་གི་དེ་མཛད་པ་རེད། འོ་ད་དེ་ནས་འཆི་མེད་སེང་གསལ་དེ་དེ་ནས་ད་ལྟ་དེ་རྣལ་འབྱོར་པ་རུས་པའི་རྒྱན་ཅན་འམ་གཙང་སྨྱོན་ཧེ་རུ་ཀ་ཟེར་གྱི་དེ་མཛད་པ་རེད་ཟེར་གསུང་མཁན་དེ་དེ་ནས་དེ་རེད། རྒྱལ་བ་ལྔ་པ་ཆེན་པོ་གི་བླ་སྨན་པ་དྭགས་པོ་སྨན་རམས་པ་བློ་བཟང་ཆོས་གྲགས་ཀྱི་དེ་ནས་གདམས་ངག་བཀའ་རྒྱ་མ་ལ་ནང་ལ་འཁོད་བསྡད་ཡོད་རེད། འོ་དེ་ནང་ལ་ཡོད་རེད། དེ་ནས་འཆི་མེད་སེང་གསལ་བྱེ་ཐང་ཀ་བུང་ཉམས་ཅན་དང་བཅས། འཆི་མེད་སེང་གསལ་བྱེ་ཐང་ཀ་བུང་ཉམས་ཅན་དང་། དེ་ནས་ཕྱི་སྨན་གཉིས་ཟེར། ཕྱི་སྨན་གཉིས་ཟེར་རྒྱུ་དེ་གང་གི་དེ་ནས་རླུང་རྟ་གི་འཕེན་པ་ཀུན་ལྡན་དང་དཔའ་བོ་25་དེ། དེ་འཕེན་པ་ཀུན་ལྡན་དེ་སྟོད་ལུང་མོང་ར་གནས་ཟེར་རྒྱུ་དེ་མཛད་པ་བཅས། དཔའ་བོ་25་དེ་འོལ་ཁ་ཆོས་སེང་གིས་མཛད་པ་ཡིན། བོད་སྨན་མཁས་པ་མི་དགུ་གི་ནང་ནས་འོལ་ཁ་ཆོས་ཀྱི་སེང་གེ་ཟེར་རྒྱུ་དེ་གིས་མཛད་པ་ཡིན་པ་རེད། འོ་དེ་ནས་འདི། ཕྱི་སྨན་གཉིས་དང་བཅས། ད་ཕྱི་སྨན་གཉིས་དེ་གོང་གི་དེ་གཉིས་བཅས། ལྟེ་བའི་གཡོན་ནས་ཚོན་གང་བཞག་པ། ལྟེ་བའི་གཡོན་ངོས་ནས་ཚོན་གང་། དེ་ནས་བར་བཞག་པ་དེ་གི་ལོང་གི་ཐེར་དང་། དེ་ནས་ཚོན་གང་བཞག་པའི་ལོང་བུ་སྲང་གཉིས་བསྲེས་བཅས། ཞར་བྱུང་། ད་ཁྲག་རླུང་ལ་ཕྱི་སྨན་གཉིས་བཅས། ད་ལྟ་ཁྲག་རླུང་ལ་ཕྱི་སྨན་གཉིས་ནས་གོང་གི་གོང་དུ་བཤད་པའི་དེ་ནི་འཕེན་པ་ཀུན་ལྡན་དང་དཔའ་བོ་25་གཉིས། ཕྱི་སྨན་གཉིས་བཅས། དེ་ནས་རུ་རྟ་14་བཅས། དེ་ནས་རྒྱུད་ཀྱི་དྲག་ཞན་དགོས་པ་རྣམས་གཏོང་བཅས། ལོང་རྩ་གཡས་པ་ལྟར་བཅས། ད་ལོང་རྩ་ཁ་སང་གོང་དུ་ཞུས་ཡོད་པ། འོ་དེ་ནས་ལོང་རྩ་དེ་ནང་ལོགས་ཀྱི་སྟེང་ནས་གྱེན་དུ་ཚོན་གང་བཞག་པའི། ནང་ལོགས་ཀྱི་རུས་འབུར་སྟེང་ནས་གྱེན་དུ་ཚོན་གང་བཞག་པའི་གནས་ཀྱི་རྩ་དེ་ལ་ལོང་རྩ་ཞེས་བརྗོད་པ་ཡིན་པ་རེད། ལོང་དང་འབྲེལ་བའི་རྩ། སྣོད་དྲུག་གི་ནང་ནས་ལོང་དང་འབྲེལ་བའི་རྩ་ཡིན་པ་བྱས་ཡིན་དུས་ལ་འདི་ལ་ལོང་རྩ་ཞེས་བརྗོད་པ་ཡིན་པ། ལོང་རྩ་གཡས་པ་ལྟར་བཅས། ད་རྩ་རླུང་ཟེར་རྒྱུ་དེ། འོ་ད་རྩ་རླུང་ཟེར་རྒྱུ་དེ་དེ་ནས་ཁོ་ལོང་ཀ་དེ་ལོང་ཀ་30་གསེར་འབྲུག་ལྕགས་སྦྲམ་འདྲ་ཞེས་གསུངས་ཡོད་པ་བསྟན་པས། དེ་ནས་གཡས་པ་དེ་ལ་ཁྲག་རླུང་ཞེས། ཁྲག་རླུང་བརྗོད་པའི་རྒྱུ་མཚན་ཅི་རེད། འོ་དེ་ནས་ཁྲག་གི་རྟེན། འོ་དེ་ནས་མཆིན་པ་དང་། དེ་ནས་ཁད་ཉེ་བར་གནས་པ་ལ་དེ་ནས་ཡར་གྱེན་ལ་དེ་ནས་གནས་བསྡད་པ་དེ་ལ་ཁྲག་རླུང་ཞེས་བརྗོད་པ་ཡིན་པ་རེད། འོ་ད་དེ་ནང་ལ་ཡང་ཁྲག་འདྲ་པོ་ཅིག་མང་པོ་ཅིག་གནས་ས་རེད་བསམ། དེ་འདྲའི་བསམ་མི་ཉན། ད་འདི་ཁྲག་རླུང་ཞེས་བརྗོད་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། དེ་ནས་མཆིན་པ་དེ་ཁྲག་གི་རྟེན་ནམ་ཁྲག་གི་མཚོ་ཡིན་པ་ལྟ་བུ་དེ་འདྲ་ཡིན་པས། དེ་དང་ཁད་ཉེ་བར་གནས་པ་དེ་ལ་ཡར་གྱེན་དུ་གནས་པའི་ལོང་ཀ་དེ་ལ་དེ་ནས་ཁྲག་རླུང་ཞེས་བརྗོད་པ་ཡིན་པར། ད་ལོང་སྟོད་ལུ་གུ་མགོ་ཟེར་གྱི་དེ་ནས་ཡར་གྱེན་དུ་ལ་ཡར་ཆགས་བསྡད་པ་དེ་ལ། མཆིན་པ་གི་ཐད་དེ་ལ་ཡར་གྱེན་དུ་ལ་གནས་བསྡད་པ་དེ་ལ་ལོང་ཀ་དེ་ལ་ཁྲག་རླུང་ཞེས་བརྗོད་པ་ཡིན་པར། དེ་ནས་རྩམ་རླུང་ཟེར་རྒྱུ་དེ། དེ་ནས་རྩམ་པ་སོགས་ཟས་ཀྱི་སྣོད་ཕོ་བ་དང་ཁད་ཉེ་བར་གནས་པའི་དེ་ནས་ཕར། དེ་ནས་འཕྲེད་དུ་ལ་ཕོ་བའི་གི་ཐད་ནས་འཕྲེད་དུ་ཕར་དེ་ནས་གནས་བསྡད་པ་དེ་ལ་རྩམ་རླུང་ཞེས་བརྗོད་པ་རེད་མ་གཏོགས། འདི་ནང་ལ་དེ་རྩམ་པ་གཅིག་པོ་གཅིག་སྡོད་ས་དེ་འདྲ་མ་རེད། རྩམ་པ་སོགས་འོ་ཟས་ཀྱི་སྣོད་ཕོ་བ་དང་ཁད་ཉེ་བར་གནས་པ་དེ་ལྟ་བུ་འཕྲེད་དུ་གནས་པའི་ལོང་ཀ་དེ་ལ་ དེ་ནས་རྩ་རླུང་ཞེས་བརྗོད་པ་རེད། ད་རླུང་རླུང་ཟེར་རྒྱུ་དེ། འོ་དེ་ནས་རླུང་ལ་གནས་པའི་སྲིན་པོ་ཕལ་མོ་ཆེ་ཐམས་ཅད་དེ་གནས་འདི་ལ་གནས་པ་ཞེས་བྱ་བ་ལ་དགོངས་ནས། དེ་ནས་སྲིན་རླུང་ཞེས་འོ་བརྗོད་པ་རེད། ད་འདི་མཐུར་ཐུག་ལ་མར་རླུང་གི་གཞུག་དེ་ལ་འོ་ད་དེ་གནས་པ་དེ་ལ་མཐུར་དུ་གནས་པའི་རླུང་ཁ་དེ་ལ་དེ་ནི་སྲིན་རླུང་ཞེས་བརྗོད་པ་རེད། ད་འདི་ཚོ་ཐམས་ཅད་དེ་ཡང་དོན་དེ་ཡག་པོ་གོ་གི་རེད་མ་གཏོགས་དེ་ནི་གཞན་དེ་རྒྱུ་མཚན་བཤད་ཡག་འདྲ་པོ་རྩ་ནས་མེད་ན་དེ་ནི་ཡང་དེ་ཡག་པོ་ཡོད་མ་རེད། འོ་ལྟེ་བའི་གཡོན་ནས་ཚངས་ཁུང་རྒྱལ་བ་རླུང་གི་ཐེར་དང་། དེ་ནི་ཚངས་ཁུང་རྒྱལ་བའི་དེ་ནི་ལོང་བུ་གསུམ་གཉིས་བསྲེས་བྱས། ཞབས་གཞུང་ཁྲག་རླུང་ལ་ཕྱི་སྨིན་གཉིས་བྱས། རུ་རྟ་14་བྲག་ཞུན་བཀོད་པ་དང་རླུང་རྩ་གཡས་པ་ལྟར་བྱས། རྩ་རླུང་ལ་ཕྱི་སྨིན་དང་ལྟེ་འོག་ཚངས་ཁུང་ཁམས་གསུམ་རྒྱུད་སྟོད། ད་རྩ་རླུང་ན་རྩ་བའི་རྩ་རླུང་དེ་འདྲའི་ད་རླུང་གི་དཀྱིལ་གྱི་དེ་རླུང་ཁ་30་གསེར་འབྲུག་ལྕགས་དྲིལ་འདྲ་བ་ཞེས་པ་དེ་རླུང་གི་དཀྱིལ་གྱི་དུམ་བུ་དེ་ལ་དེ་ནས་ན་ཟུག་གཏོང་བ་དེ་ལ་རྩ་རླུང་ཞེས་བརྗོད་པ་ཡིན་པས། དེ་ལ་ཕྱི་སྨིན་གཉིས་བྱས། དེ་ཕྱི་སྨིན་བྱས། ད་ཕྱི་སྨིན་ཟེར་གོང་དུ་གོང་གི་འཕེན་པ་ཀུན་ལྡན་དང་དཔའ་བོ་25་དེ་ལ་གོ་དགོས། ཕྱི་སྨིན་དང་ལྟེ་འོག་ཚངས་ཁུང་ཁམས་གསུམ་རྒྱུད་སྟོད་བྱས། ལྟེ་བའི་འོག་ཏུ་ལ་ཚངས་ཁུང་ཁམས་གསུམ་རྒྱུད་སྟོད། ལྟེ་འོག་ཚངས་ཁུང་ཁམས་གསུམ་རྒྱུད་སྨད་ལ་མེ་བདག་བྱས། ད་གཉེན་ལམ་བྱས། ད་གཉེན་ལམ་ཟེར་རྒྱུ་དེ་ད་ལྟ་གོང་དུ་ཞུས་པ་ལྟ་བུ་དེ་ནས་གཉེན་དང་འདྲེས་པའི་རླུང་རྟ། གཉེན་དང་འདྲེས་པའི་རླུང་རྟ་དེ་ལུས་ལ་ལྷན་སྐྱེས་སུ་གནས་པའི་སྲིན་པོ་དེ་ནས་ཁྲག་སྲིན་གོང་མའི་རྨ་ལ་སྡོམ་པ་དེ་དང་། དེ་ཕྱི་རོལ་གྱི་དུག་ཅན་སྲིན་པོ་པར་པ་དེ་གཉིས་འདུམ་པའམ་གང་རུང་ཞུགས་པ་ལ་བརྟེན་ནས་བྱུང་བ་དེ་ལ་དེ་ནས་འདུམ་པ་དེ་ལ་གཉེན་ལམ་ཞེས་བརྗོད་པ་ཡིན། གཉེན་ལམ་ལ་ལྷོ་བྲག་ལྷ་ལུང་མཁན་པོ་ཀརྨ་བསམ་གྲུབ་ལུགས་བྱས་མན་ངག་གི་སྦྱོར་བ། འོ་ད་ལྷོ་བྲག་ལྷ་ལུང་མཁན་པོ་ཀརྨ་བསམ་གྲུབ་ཀྱིས་མཛད་པའི་མན་ངག་གི་སྦྱོར་བ་གར་ནག་འཁྱམ་དུ་བྱས། ད་མན་ངག་གི་སྦྱོར་བ་ཟེར། ལྷོ་བྲག་ལྷ་ལུང་མཁན་པོ་ཀརྨ་བསམ་གྲུབ་ཀྱི་མན་ངག་སྦྱོར་བ་ཟེར་བ་དེ་ད་རྩ་བ་དེ་རྒྱུད་བྱས་དེ་ནི་མན་ངག་ལྔ་པ་དེ་རེད། འོ་དེ་ག་བ་ཡོད་རེད་ཟེར་ན། ད་དེ་ཕྱི་མ་རྒྱུད་ཀྱི་ཐ་མལ་གྱི་ལེའུ་ནང་ལ་ག་པུར་ནག་པོའི་ཐབས་སྦྱོར་ཕག་རིས་ཏེ། སྲས་དཀར་ཧོང་ལེན་ཤིང་སྔོན་མཛེས་པ་ཡིས། བཙོ་བཀྲུ་དུ་བ་མ་ཤོར་སོ་སོར་བསྲེག། ཐལ་བ་མ་བསྲེགས་པར་གྱུར་འདམ་བཏབ་བྱ་ཟེར། འོ་ད་དེ་ལ་དེ་ནས་གཙོ་བོ་དེ་གར་ནག་བྱས། འོ་དེ་ནས་སྲས་དཀར་དང་ཧོང་ལེན་དང་ཤིང་སྔོན་དང་འདི་བ་བཞི་བྱས། འོ་ད་འདི་ལ་རྒྱལ་བ་རིགས་ལྔ་གི་སྦྱོར་བ་ཟེར། འོ་དེ་ལྟ་བུ་ཅིག་གསུངས་པ་ཡིན། ད་འདི་ཚོ་སོ་སོར་བསྲེག་དགོས་པ་དེ་རྒྱུ་མཚན་དེ་ཡིན་པ་རེད། འོ་དེ་འདྲ་ཡིན་དུས་ལྷ་ལུང་ལུགས་ཀྱི་མན་ངག་སྦྱོར་བ་བྱས། ད་དེ་ནི་རྩ་བ་དེ་ལ་བྱས་ནས་དེ་ནི་ལྷོ་བྲག་ལྷ་ལུང་མཁན་པོ་ཀརྨ་བསམ་གྲུབ་ཀྱི་དྭགས་པོ་རིན་པོ་ཆེ་གི་མན་ངག་དེ་གི་སྦྱོར་ཡ་དེ་མཛད་ཡོད་རེད། དེའི་སྟེང་དུ་ལྷོ་བྲག་ལྷ་ལུང་མཁན་པོ་ཀརྨ་བསམ་གྲུབ་ཁོ་རང་གི་དེ་ནི་ཐུན་མོང་མ་ཡིན་པའི་གདམས་པ་དེ་ཚོ་བསྣན་ནས་དེ་ནི་ལྷ་ལུང་ལུགས་ཀྱི་མན་ངག་འཁྲུལ་འཁོར་ཆེན་མོ་ཟེར་གྱི་ཡོད་རེད། སྦྱོར་བ་ཟེར་ད་དེ་ལ་ཟེར། འོ་ད་དེ་ནང་ལ་གར་ནག་འཁྱམ་མཐོ་ཟེར། ད་གར་ནག་ཟེར་རྒྱུ་དེ་ག་པུར་ནག་པོ་ཟེར་རྒྱུ་དེ། དེ་ནས་ད་འདི་རེད། རི་པགས་ཀྱི་སྦྲུལ་སྣ་མ་མཐོང་ཞིང་དུ་བ་མ་ཤོར་བ་ནུས་ལྡན་བསྲེགས་པའི་ཐལ་བའི་ག་མིང་ཅིག་རེད། ད་འདི་ག་མིང་རེད་ད་ལ། འོ་དེ་འདི་ང་རང་ཚོ་སྨན་པ་གིས་བཤད་ན་འགྲིག་གི་རེད། འོ་དེ་འདྲ་ཡིན་དུས་ད་རི་པགས་ཀྱི་སྦྲུལ་སྣ་མ་མཐོང་ཞིང་། སྣ་མ་མཐོང་ཞིང་། འོ་ཚུར་ལེན་དུས་སྣ་མ་མཐོང་བ་ད་ཉི་གདུགས་འདྲ་པོ་དེ་འདྲས་ཀྱི་ཁུར་འགྲོ། འོ་དེ་འདྲའི་རི་པགས་ཀྱི་སྦྲུལ་ཡོད་ས་དེ་ནས་ཚུར་ང་རང་ཚོ་གིས་ལེན་དུས་སྣ་མ་མཐོང་བ་ཅིག་བྱེད། ཉི་གདུགས་འདྲ་པོ་ཅིག་གིས་ཚུར་འོག་ནས་སྣ་མ་མཐོང་བ་བྱས་ནས་ཚུར་ལེན། དེ་དེ་ཚུར་ལེན་ཚར་དུས་སྐམ་པོ་ཆགས་ཚར་འགྲོ་དུས་དེ་ནས། འོ་རྫ་ཡི་བུམ་པ་འདྲ་པོ་དེ་འདྲས་ཀྱི་ནང་བླུགས། འོ་དེ་ནས་ཁ་ལ་དེ་ནས་ས་ཕྱོགས་ཀྱི་དེ་ནས་ལན་ཚྭ་འདྲ་པོ་དང་རྟ་བོང་འདྲ་པོ་དང་ས་དང་དེ་ཚོ་མཉམ་དུ་ལྷན་ཅིག་བསྲེས་ནས་ས་ཕྱོགས་བྱས་ནས་ཨེ་ནས་ཁ་དེ་དམ་པ་བསྡམས། བཀག་ཚར་འགྲོ་དེ་དེ་སྐམ་པར་བྱས། ད་དེ་ནང་བླུགས་དུས་ལའང་དེ་ནས་ཆ་གསུམ་བྱས། ཆ་གཉིས་དེ་དེ་ནས་གོང་གསལ་བཞིན་སྨན་དེ་གི་ཁེངས་པར་གྱིས་བྱས། སྟོང་པ་གི་ཆ་གཅིག་ལུས་པ་དེ་དེ་ནས་ཁོ་རླུང་དེ་འགྲོ་ས་བྱས། འོ་དེ་འདྲ་བྱས་ནས་ད་དེ་ནས་ཆ་གཅིག་སྟོང་པ་བཞག། ཆ་གཉིས་དེ་ནས་དེ་བསྲེག་རྫས་དེ་གི་ཁེངས་པ་ཅིག་བྱས། འོ་ད་དེ་ནས་གོང་ལ་ཁ་དེ་ཡག་པོ་ཅིག་བསྡམས་ཚར་འགྲོ་དེ་སྐམ་ཚར་འགྲོ་དུས་དེ་ནས་བོང་མེ་དེ་འདྲ་ཅིག་གིས་དེ་ནས་ག་ལེར་བསྲེགས། དང་པོ་མེ་འཇམ་པོ་བྱས། འཇམ་པོ་བྱས། དེ་དང་པོ་ཁོ་མེ་དེ་ཚ་སོང་དེ་ནས་ཡག་པོ་ཡོད་མ་རེད། མེ་དེ་འཇམ་པོ་བྱས། བསྲེག་ས་དེ་ཡང་བོང་མེ་དེ་འདྲ་གི། བུང་བ་གི་མེ་དེ་འདྲ་ཅིག་བསད། དེ་ནས་མེ་དེ་འཇམ་པོ་བྱས་ནས་དེ་ནས་དུ་བ་མ་ཤོར་བ་བྱས། དུ་བ་མ་ཤོར་བ་བསད་པ་དེ་ལ་ནུས་ལྡན་བསད་པའི་ཐལ་བ་ཟེར། འོ་དེ་འདྲ་པོ་བྱས། ད་དེ་འདྲའི་རིགས་པ་གི་དྲིན་ལ་ད་དེ་ཚུལ་བཞིན་དུ་དེ་ལྟ་བུ་གྱི་ལག་ལེན་བྱེད། དེ་ཡིན་པའི་ཤེས་བྱེད་འདྲ་པོ་དེ། མན་ངག་སྙིང་པོ་བསྡུས་པ་ལས། ཝཱ་ར་ཧ་ཡི་རྣམ་སྣང་དེ། དུ་བ་མ་ཤོར་ནུས་ལྡན་ཟེར། སྲོང་བཙན་སྒམ་པོ་ནག་པོ་ཟེར་ཟེར། འོ་དེ་ལྟ་བུ་གསུངས། ཝཱ་ར་ཧ་ཟེར་གྱི་དེ་ཕག་གི་མིང་རེད་བ། དཔེར་ན་ང་རང་ཚོ་རྡོ་རྗེ་ཕག་མོ་གི་བསྙེན་པ་དེ་ཚོ་ནང་ལ་བཛྲ་ཝཱ་ར་ཧ་ཟེར་གསུངས་ཡོད་བ། བཛྲ་དེ་རྡོ་རྗེ་བྱས། ཝཱ་ར་དེ་ཕག་བྱས། ཝཱ་ར་ཧ་དེ་ཕག་བྱས་ཏེ། ད་འདི་ཝཱ་ར་ཧ་ཟེར་གྱི་དེ་ལེགས་སྦྱར་སྐད་ཀྱི་ཕག་གི་མིང་གི་རྣམ་གྲངས་ཡིན་པ་རེད། རྣམ་སྣང་ཟེར་གྱི་དེ་གསང་སྔགས་ཀྱི་སྐབས་ཀྱི་དེ་ནས་རྫས་ལྔ་དེ། དེ་ནས་རྫས་ལྔ་པོ་དེ་དེ་ནས་དེ་ནས་ལྷ་ལྔ་དེ་གའི་ངོ་བོ་ལ་བཞག་བཞག་དུས། དེ་ནས་དྲི་ཆེན་དེ་རྣམ་པར་སྣང་མཛད་ཀྱི་ངོ་བོ་དེ་ལྟ་བུ་ཅིག་བཞག་དུས་དེ་རྣམ་སྣང་ཟེར། དཔེར་ན་ང་རང་ཚོ་དྲི་ཆེན་ལ་རྣམ་སྣང་ཟེར་གི་ཡོད་བ། དྲི་ཆུ་ལ་མི་བསྐྱོད་པ་ཟེར་གི་ཡོད་བ། ད་འདི་ཚོ་རྒྱལ་བ་རིགས་ལྔ་གི་ནང་གི། དེ་རྣམ་པར་སྣང་མཛད་དེ་རྒྱལ་བ་རིགས་ལྔ་ནང་གི་དབུས་ཀྱི་གཙོ་བོ་དེ། དབུས་ཀྱི་སངས་རྒྱས་དེ་ལ་རྒྱལ་བ་རྣམ་པར་སྣང་མཛད་ཟེར་ཟེར་གི་ཡོད་བ། སངས་རྒྱས་རྣམ་པར་སྣང་མཛད་ཟེར། མི་བསྐྱོད་ཟེར་གྱི་དེ། དེ་ནས་ཤར་ཕྱོགས་ཀྱི་སངས་རྒྱས་ཀྱི་ཞིང་གི་དེ་མི་བསྐྱོད་པ་ཟེར་ནས་སྟོན་པ་མི་བསྐྱོད་པ་ཟེར་གོང་དུ། དེ་ནས་ཤར་ཕྱོགས་ཀྱི་སངས་རྒྱས་ཀྱི་ཞིང་གི་སྟོན་པ་དེ་ལ་མི་བསྐྱོད་པ་ཟེར་གི་ཡོད་བ། དེ་ལྟ་བུ་གྱི་དེ་ནས་བདུད་རྩི་ལྔ་དེ་དེ་ནས་བྱིན་གྱིས་བརླབས་འོང་དུ། དེ་ནས་བྱིན་གྱིས་བརླབས་འོང་དུ་ད་འདི་དྲི་ཆེན་ལ་རྣམ་སྣང་དང་དྲི་ཆུ་ལ་མི་བསྐྱོད་པ། འོ་དེ་ལྟ་བུ་གྱི་འདི་ཚོ་གསང་སྔགས་ཀྱི་བརྡ་སྐད་རེད་ལ། ད་འདི་སྨན་གྱི་སྐབས་ལ་དེ་ནི་འདི་གསང་བ་རེད་བ། ད་འདི་ཚོ་ཐམས་ཅད་དེ་སྐྱབས་ཀ་ཟེར་ན་དེ་ཡག་པོ་ཡོད་མ་རེད། འོ་དེ་རྣམ་སྣང་ཟེར་གོང་དུ་དྲི་ཆེན་གྱི་དེ་ནི་ག་མིང་རེད། དྲི་ཆུ་ལ་དེ་དྲི་ཆུ་ཟེར་གཅིན་པ་ཟེར་ན་དེ་ཡག་པོ་ཡོད་མ་རེད་བ། འོ་དེ་འདྲ་ཡིན་དུས་དེ་ནི་འདི་དེ་ག་བཞག་དུས་ལ་དེ་ནི་མི་བསྐྱོད་པ་མི་བསྐྱོད་ཆུ་ཡི་རིལ་བུ་དྲིལ་ཟེར། འོ་དེ་ལྟ་བུ་ཅིག་ཡོད་བ། འོ་དེ་ལྟ་བུ་ཡིན་དུས་ད་འདི་དེ་ནས།